ཨ་ནི་སླར་ཡང་ཡང་ད་རིང་བདུན་ཕྲག་གཟའ་མིག་དམར་གྱི་ཨ་ནི་ཚན་རིག་ཐད་གཏོང་འཛིན་གྲྭ་དེ་ལ་ནི་གཟིགས་མཁན་རྣམ་པ་ལ་འཚམས་འདྲི་ཞུ། དེ་དང་མཉམ་དུ་བྱས་ནས་ད་ང་ཚོས་ཡང་ད་ལྟ་དེ་བདུན་ཕྲག་དེ་ནང་ལོགས་ཆ་ཚང་རུ་ད་ག་ལོག་རེད། དེ་ཉི་མ་བདུན་ཕྲག་ནས་བྱས་ནས་བས་མུ་མཐུད་ནས་མར་དེ་སློབ་ཚན་ཅིག་འགྲོ་སྡོད་ཀྱི་ཡོད་རེད། ཁོ་དུས་ཚོད་ངེས་ཅན་ཆུ་ཚོད་1་ཡིན་དུས་ག་ལ་དེའི་ནང་ལ་གང་ཐུབ་ཐུབ་ཅིག་བསླབ། དེའི་ནང་ལོགས་ནས་ཨ་ནི་ཡང་ང་ཚོས་ག་རེ། དེ་འཕྲོས་འདི་ཨ་ནི་བདུན་ཕྲག་རྗེས་མ་ཁྲིད་ཀྱི་ཡིན་ཟེར་དུ་ཞུས་བཞག་ཡོད། ཨ་ནི་མུ་མཐུད་ནས་གཟིགས་མཁན་ཡིན་ན་ཡང་ཅིག་ཁོ་ག་ལོག་རེད། མགོ་ཚོས་ལས་སླ་དང་མ་ཅིག་མཉམ་དུ་འགྲོ་ཐུབ་ར། ཨ་ནི་ད་འདི་སྔོན་བདུན་ཕྲག་དེ་ང་ཚོ་གཙོ་བོ་ག་རེ་སྐོར་ལ་སྦྱངས་ལབ་ན། ཨ་ནི་ང་ཚོ་གི་ཨ་ནི་རྣ་ཤེས་ལབ་ར། སྙན་ཕྱོགས་ཀྱི་ཤེས་པ་ལབ་ར། ད་འདི་སྒྲ་ཐོས་པ་ལབ་དེ་ག་འདྲས་ག་འདྲས་ཧ་གོ་གི་ཡོད་མེད་བརྗོད་ར། འོ་འདིའི་སྐོར་ལ་འགྲེལ་བཤད་རྒྱག་ཡོད་རེད། ཨ་ནི་ད་ཁ་སང་འདི་སྔོན་ནས་ང་ཚོ་ཚོར་བའི་དབང་པོ་ལྔ་གི་ལས་ཀ་བྱེད་སྟངས་ཆ་ཚང་འགྲོ་ཅིག་ད་ངས་ག་རེ་ལབ་ཡོད་ལབ་ན། འདི་ནང་ལོགས་ལ་ཆ་རྐྱེན་གསུམ་ཚང་དགོས་ཀྱི་ཡོད་རེད། དང་པོ་དེ་ག་རེ་སྐོར་ལབ་ན། ཕྱིའི་ཁོར་ཡུག་ནས་བརྡ་ཡང་མིན་ན་གནས་ཚུལ་ག་རེ་ཡིན་འདི་ཨ་ནི་བརྡ་ཅིག་འདུག་ཡོང་དགོས་ཀྱི་རེད་ར། ནུས་པའི་ངོ་བོ་ལ་སླེབས་དགོས་ར་ཤུགས་ཆེ་ཅིག་ཨ་ནི་ད་ག་ནང་བཞིན་ལུས་པོ་ཁོ་རང་ནང་ལོགས་ལ་ད་ང་ཚོའི་སྒོ་དང་སྒེའུ་ཁུང་ནང་བཞིན་གྱི་ཚོར་མཁན་གྱི་དབང་པོ་དེ་ཚང་དགོས་ཀྱི་ཡོད་རེད། ཨ་ནི་གསུམ་པ་དེ་ག་རེ་སྐོར་ཡིན་གཅིག་མིན་གཅིག་ཀླད་པ་དེ་དགོས་ཀྱི་ཡོད་རེད། དེ་ཚོ་གསུམ་ཆ་ཨ་ནི་ལས་ཀ་ཏག་ཏག་ཡག་པོ་བྱས་པ་ན་ཨ་ནི་མིག་གི་ཤེས་པ་ཡིན་ནི་རེད། རྣ་ཤེས་ཡིན་ནི་རེད། སྙན་ཕྱོགས་ཀྱི་ད་ག་ལོག་རེད། དྲི་ཚོར་གྱི་ཚོར་བ་དང་ཚང་མ་ད་ག་ལོག་རེད། རོ་མྱོང་ཡག་གི་ལྕེ་ཡིན་ནི་རེད། རེག་ཚོར་གྱི་པགས་པ་དེ་ཚང་མ་ཨ་ནི་ལས་ཀ་ཏག་ཏག་བྱེད་ཐུབ་པ་ཅིག་ད་ང་ཚོའི་ཚོར་བ་ཧ་གོ་བ་ཅིག་ཡོད་ར། མིག་གིས་མཐོང་སོང་བསམ་བསམ། ཨམ་ཅོག་གིས་གོ་གི་འདུག་བསམ་ཡས་དེ་དེ་ཚོ་ཚང་མ་ད་ཤེས་པ་ཅིག་སླེབས་ཀྱི་འདུག་ཨ། འོ་འདི་ཨ་ནི་ལས་ཀ་ཏག་ཏག་ཡག་པོ་བྱེད་ཐུབ་ཀྱི་རེད་ཟེར་ཞུས་ཡོད་ར། འདི་ནང་ལོགས་ལ་ད་ང་ཚོས་ཨ་ནི་སྒྲ་ཐོས་པ་ཁོ་རང་ཆ་བཞག་པ་ནས་ར། སྒྲ་ཐོས་པ་ཁོ་རང་ལ་ཨ་ནི་ང་ཚོ་ཁ་སང་ངས་འདི་ལབ་དུས་ཕྱིའི་ཁོར་ཡུག་གི་ག་རེ་སླེབས་ཡོད་ལབ་ན་གནས་ཚུལ་འདི་ཨ་ནི་རླུང་གི་འདར་འགུལ་ཆགས་ཡོད་རེད། Vibration of the air molecules ལབ་ར། Air particles ཚོ། ཕྱིའི་ཁོར་ཡུག་གི་གནས་ཚུལ་ནང་རླུང་གི་འདར་འགུལ་འདི་ཡ་འདར་འགུལ་དུ་བརྒྱུད་ནས་སླེབས་ནས་ཨ་ནི་ང་རང་ཚོའི་དབང་པོ་ལུས་པོའི་ནང་དབང་པོ་ཨ་ནི་ཨམ་ཅོག་དེ་ལ་ར། སྙན་ཅོག་དེ་སླེབས་ཡོང་ར། སྣ་སླེབས་དུས་ག་ལ་ཨ་ནི། སྣ་ཁོ་རང་ནང་ལོགས་ལ་སྣ་ཁོ་རང་ལ་ཁ་སང་ང་ཚོ་འདི་སྔོན་ལ་ཨ་ནི་གཅིག་གཟིགས་པ་ཡིན་ན། སྣ་ཁོ་རང་ལ་ཕྱི་ད་ལོ་སྡེ་ཚན་གསུམ་དུ་བགོས་བཞག་ཡོད་རེད་ར། ཕྱི་སྣ་བར་སྣ་ནང་སྣ་ལ་འདུག་སེ་བྱས་ནས། External ear, middle ear, internal ear ལ་འདུག་སྡེ་ཚན་གསུམ་བགོས་བཞག་ཡོད་ར། འདི་གསུམ་ནང་ལོགས་ཕྱི་ལོགས་ཆ་བཞག་ན་ད་ལྟ་ཕྱི་སྣ་འདུག་ཕྱི་སྣའི་ཆ་ཤས་འདི་ཨ་ནི་ང་ཚོ་སྣ་གཤོག་རང་འདི་བྱས། ད་ག་ནང་བཞིན་འདིའི་ནང་ལོགས་ལའང་ད་ང་ཚོ་མཚམས་མཚམས་ཨམ་ཅོག་འཁྲུད་དུས་ག་ལ་རྒྱུ་ལམ་འགྲོ་ཅིག་འགྲོ་ས་ཞིག་འདུག་འོ་འདི་བྱས། ཨ་ནི་འདི་ནང་དེ་ནས་བྱས་ནས་འདི་ནང་ལོགས་ལ་ད་ང་ཚོ་ཨ་ནི་མང་པོ་ཅིག་ད་སྣ་རྔ་ལབ་ཀྱི་རེད་བ། ཁོ་རང་ཐ་སྙད་ཁོ་རང་tympanic membrane ལབ་ཀྱི་རེད་བ། ང་ཚོས་ཀྱི་འདི་ལ་ད་མགྱོགས་པོ་མགྱོགས་པོ་བྱས་མཚམས་མཚམས་ད་ཁ་ལོ་ལས་སླ་བཅོས་ཐུབ་བྱས་ནས་ང་རང་ཚོ་གོ་བསྡད་འདི་ear drum, ear drum ལབ་ཀྱི་ཡོད། སྣ་རྔ་ད་ག་རང་དུ་བྱས་ནས་བོད་པའི་ཐ་སྙད་ནང་ད་ག་རང་སྣ་རྔ་ལབ་ཀྱི་འདུག་འོ་འདི་བྱས་ནས་ཨ་ནི་ད་འདི་བར་དུ་ཨ་ནི་ཕྱི་སྣ་ཆགས་འགྲོ་གི་རེད། སྣ་རྔ་འདི་རྗེས་ནས་ཨ་ནི་རུས་ཁོག་གསུམ། རུས་ཁོག་ད་ང་ཚོ་གཟུགས་པོའི་ནང་ཁ་སང་ངས་ལབ་པ་ནང་བཞིན་བྱས་ནས་རུས་ཁོག་གཟུགས་པོའི་ནང་ལ་རུས་ཁོག་ཆུང་ཤོས་འདི་ཚོ་ཨ་ནི་རུས་ཁོག་འདི་ཚོ་གསུམ་ཆགས་བསྡད་ཀྱི་ཡོད་རེད། དེ་ཚོ་ལ་ཨ་ནི་སྤྱི་མིང་ཐོག་ནས་ossicles ལབ་ཀྱི་ཡོད་རེད། ཨ་ནི་ཁོ་རང་ཚོ་རེ་རེ་ལ་ཡང་malleus, incus, stapes ལབ་འདུག་མིང་སྤྲད་བཞག་ཡོད་རེད། སོ་སོའི་དབྱིབས་ད་ག་རང་བྱས་ནས་ར། དེའི་བྱས་དབྱིབས་ལ་དཔག་པ་བྱས་ནས་དེའི་རྗེས་ལ་ཨ་ནི་དེའི་ནང་ལོགས་ཀྱི་ཨམ་ཅོག་ཆ་ཤས་དེ་ག་ལབ་ན་ཨ་ནི་cochlea ལབ་དེ། ད་ལྟ་ང་ཚོ་དུང་གི་དབྱིབས་ནང་བཞིན་ཡོད་དེ་ངེས་ཅིག་ཡོད་ཨ། ཤེལ་གྱི་དབྱིབས་ནང་བཞིན་ཡོད་དེ་ངེས་cochlea ལབ་དེ། ཨ་ནི་ཆ་ཤས་དེ་སླེབས་བསྡད་ཀྱི་ཡོད་རེད་ཟེར་བ། ད་དེ་ཚོ་ཚང་མ་ག་འདྲས་འགྲོ་གི་ལབ་ན་ཨ་ནི་ཕྱི་ལོགས་ཀྱི་རླུང་གི་འདར་འགུལ་དེ་གི་གནས་ཚུལ་ནུས་པ་འགྲོ་དེ་ཡར་སླེབས་ནས་ཨ་ནི་ཨམ་ཅོག་ནང་ལོགས་སྣ་རྔ་དེ་འདུག་སྣ་རྔ་དེ་འདར། སྣ་རྔ་འདར་ཚར་བའི་རྗེས་ལ་སྣ་རྔའི་གི་འདར་འགུལ་དེ་གིས་ཨ་ནི་རུས་པ་སྣ་རྔ་དང་རུས་པ་ཆུང་ཆུང་གསུམ་དེ་ཐུག་དུས་དུས་ག་ལ་རུས་པ་ཆུང་ཆུང་གསུམ་དེ་འདར། ད་ཕལ་ཆེར་གལ་སྲིད་ཕྱི་ལོགས་ནས་ཨ་ནི་རླུང་གི་འདར་འགུལ་དེ་ད་ཁོ་ཚད་དེ་decibel ནང་བརྩི་གི་རེད། decibel འདི་ཨ་ནི་ག་ལབ་དགོས་རེད། གཅིག་ཡིན་ན་ནང་ལོགས་སླེབས་དུས་ག་ལ་ཁོ་ལྡབ་20གི་ཡར་སྤར་འགྲོ་གི་རེད། སྣ་རྔ་དེ་ཚོ་སྣ་རྔ་དང་འདི་རུས་ཁོག་དེ་ཚོ་གསུམ་འདར་ནས་ལྡབ་20ཡར་སྤར་ནས་ཨ་ནི་སྣ་རྔ་རུས་ཁོག་དེ་ཚོ་འདར་བའི་རྐྱེན་བྱས་ནས་ཨ་ནི་cochlea འདར་འགུལ་དེ་མུ་མཐུད་འགྲོ་གི་རེད། cochlea ནང་ལོགས་ག་རེ་ཡོད་ལབ་ན་ཨ་ནི་hair cells ལབ་ནས་ད་ང་ཚོའི་cochlea ནང་ལོགས་ལ་hair cell ལབ་དེ་ཨ་ནི་བ་སྤུ་ནང་བཞིན་ཡོད་མཁན་གྱི་ར་ཨ་ནི་ཕྲ་ཕུང་ཅིག་ཡོད་རེད། དེ་ཚོ་ལ་hair cells ལབ་དགོས་ར། དེ་hair cells ལབ་དེ་ཨ་ནི་དེ་གི་ག་རེ་བྱེད་ཀྱི་ཡོད་ལབ་ན་ཨ་ནི་ཁོ་འདར་འགུལ་དེ་ཨ་ནི་ཕྱི་ལོགས་ཡོད་ཡོད་ཀྱི་ད་ལྟ་mechanical ཡིན་ནས་ད་སྒུལ་ཤུགས་ཀྱི་འདར་འགུལ་ནུས་པ་ཆགས་འགྲོ་གི་ར། འོ་འདི་ཨ་ནི་ག་རེའི་ངོ་བོར་འགྱུར་འགྲོ་གི་རེད། ད་དབང་རྩ་ལ་མར་བཏང་དུས་ག་ལ་ཨ་ནི་གློག་གི་ངོ་བོ་ལ་མར་འགྱུར་འགྲོ་གི་རེད། hair cells བར་ལ་ག་རེ་ཡོད་རེད། ཨ་ནི་དབང་རྩ་དེ་ཚོ་མཐུད་དེ་ཡོད་རེད། དབང་རྩ་ཕྲ་ཕུང་གཞན་དག་གི་ད་dendrite ལབ་ཀྱི་རེད་བ། དེ་ཚོ་ད་ང་ཚོ་སྣེ་ལེན་བརྡ་ལེན་ཕྲ་ཕུང་ཆ་ཤས་ཤིག་འདུག་འོ་དེ་ཚོ་མཐུད་ནས་ཨ་ནི་དེ་ཚོ་བརྒྱུད་ནས་ཨ་ནི་ཡར་ག་འགྲོ་ལབ་ན་auditory nerve ལབ་རེད། ད་ང་ཚོ་ཨ་ནི་ཐོས་བྱེད་དབང་རྩ་ལབ་ཀྱི་རེད་བ། auditory nerve ལབ་དེའི་བརྒྱུད་ནས་ཨ་ནི་ཡར་ཀླད་པ་ལ་འགྲོ་བཞག་གི་ཡོད་རེད་ཟེར་བ། ཨ་ནི་ཀླད་པ་ཁོ་རང་དང་པོ་ག་པར་སླེབས་ལབ་ན། ཨ་ནི་ཀླད་པའི་ནང་ལོགས་ཀྱི་ཆ་ཤས་ཀླད་ཞབས་ལབ་ཡ་དེ་ལ་ར། ཀླད་ཞབས་ལབ་དུས་brain stem ལབ་ར། ཀླད་ཞབས་ལ་སླེབས། ཀླད་ཞབས་ཀྱི་བརྒྱུད་ནས་ཡར་གནས་ཚུལ་ག་པར་འགྲོ་ལབ་ན་ཀླད་སྦུག་ལ་thalamus ལབ་ཡ་དེ་ལ་ར། Thalamus ཁ་སང་ངས་ཁྱོད་ཚོ་བཤད་འདི་ཐ་སྙད་འདི་ཀླད་སྦུག་ལབ་ཡ་ཆ་ཤས་དེ་མིང་ཡང་ནས་ཡང་ནས་ཡང་ནས་གོ་ཡོང་གི་འདུག་ད་དམིགས་བསལ་གྱི་ཚོར་བའི་དབང་པོ་ལྔ་ལ་འབྲེལ་བ་ཡོད་བཤད་དུས་ག་ལ། ག་ཅི་ལབ་ན་ཁ་སང་ངས་ལབ་པ་ནང་བཞིན་རེད། གཟུགས་པོའི་གི་ཚོར་བའི་དབང་པོ་ཚོར་བའི་གི་གནས་ཚུལ་ཚང་མ། གཟུགས་མཐོང་ཡ་ནི་རེད། སྒྲ་ཐོས་ཡ་ནི། དྲི་ཚོར་ཡ་ནི། རོ་མྱོང་ཡ་ནི། ག་རེ་ནི་རེག་ཚོར་ག་རེ་ནི་ཚང་མ་རོ། དང་པོ་ཐོག་མར་ཡར་འདུག་ཕྱིན་ནས་ཨ་ནི་ཀླད་པ་ནང་སླེབས་དུས་ག་ལ་ཀླད་པའི་ནང་ལོགས་ཀྱི་ཆ་ཤས་ཀླད་པའི་གཏིང་ནང་ལ་ཡོད་པའི་ཆ་ཤས་thalamus ལབ་དེར་འགྲོ་དགོས་ཀྱི་ཡོད་རེད། Thalamus ལ་སླེབས་དུས་ག་ལ་thalamus གིས་ཨ་ལས་འདི་ཨ་ནི་མཐོང་བྱེད་དང་འབྲེལ་བ་རེད་འདུག་བ། འདི་དྲི་ཚོར་དང་འབྲེལ་བ་རེད་འདུག་འདུག་སེ་དབྱེ་བ་འབྱེད་དུ་འཇུག་ར་ཁོ། འོ་འདི་ཚོ་ཨ་ནི་thalamus གིས་བྱེད་དགོས་རོ། ཀླད་སྦུག་ལ་བྱེད་ར། ཨ་ནི་ཀླད་སྦུག་བརྒྱུད་ནས་ཨ་ནི་ག་པར་བཏང་གི་ལབ་ན་ཨ་ནི་ཐོས་བྱེད་དང་འབྲེལ་བའི་ཀླད་ཤུན་ལ་auditory cortex ལབ་དགོས། ཐོས་བྱེད་ཀླད་ཤུན་ལ་ནི་ར་auditory cortex ལབ་བྱུང་བ་དེ་ལ་འགྲོ་གི་ཡོད་རེད་བ། དེ་ལ་ཕྱིན་ནས་auditory cortex ཁོ་རང་ག་པར་ལབ་ན་ཁ་སང་ང་ཚོ་ལབ་ནང་བཞིན་གྱི་རྣ་ལེན་འདབ་ལབ་ནི་temporal lobe། ལོབ་བཞི་ཡོད་བ། མདུན་འདབ། གཙུག་འདབ། ལྟག་འདབ། Temporal lobe ལབ། ཨ་ནི་temporal lobe དེ་ནང་ལ་ཡོད་ར་auditory cortex འོ་དེ་ལ་འགྲོ་གི་ཡོད་རེད། ད་དེ་ང་ཚོ་གི་ད་དེ་སླེབས་དུས་ག་ལ། གཅིག་ཁོའི་གི་ད་ང་ཚོ་ནང་ད་རླུང་གི་འདར་འགུལ་གྱི་ནུས་པ་དེ་བྱས། འདི་ཨ་ནི་དབང་རྩ་ལ་འགྲོ་དུས་ག་ལ་གློག་གི་ནུས་པ་གློག་བརྡའི་ནུས་པ་ལ་ཕྱིན། གློག་བརྡའི་ནུས་པ་ལ་འགྲོ་ནས་ཀླད་པའི་ནང་ལོགས་auditory cortex ལ་སླེབས་དུས་ག་ལ་ཨ་ནི་ག་རེ་ཧ་གོ་ལབ་ན་ད་དེ་སླེབས་དུས་ག་ལ་ད་དེ་ཕི་ཆུ་ཁོའི་ནུས་པ་དེ་ཨ་ནི་སྒྲ་གོ་བ་དེ་དོན་དག་ག་རེ་རེད་འདུག་བས། དཔེར་ན་ཨ་ནི་དཔལ་སྒྲོན་ལབ་ནི་སྐད་བཏང་བ་ཡིན་ན་ཨ་ལ་འདི་དཔལ་སྒྲོན་ལབ་ཀྱི་འདུག་ཨ་ལབ་ནི་རོ། དཔལ་སྒྲོན་ལབ་ཀྱི་འདུག་ལབ་ནི་སྐད་ཆ་ཧ་གོ་ཡ་ཆོག་རོ། འོ་འདིའི་ཐོག་ལ་ད་དེའི་གནས་ཚུལ་དེ་སླེབས་དུས་ག་ལ་ཨ་ནི་སྒྲ་དེ་ཧ་གོ་རྒྱུ་འདི་ལ་སྒྲ་འདི་ལ་དོན་སྟོན་ཡ་ཆོག་རོ། དོན་དག་སྟོན་ཡ་འདི་ཨ་ནི་ཀླད་པའི་ཆ་ཤས་དེ་སླེབས་དུས་ག་ལ་ཧ་གོ་གི་ཡོད་རེད། ད་དེ་སླེབས་དུས་ག་ལ་དུས་ག་ལ་auditory cortex ལབ་ཡ་འདི་ཁོ་ཆ་ཤས་ཆུང་ཆུང་གང་མ་རེད། ཁོ་རང་ཁོ་རང་ས་ཆ་ཆ་ཤས་ཡོད་དེ་དེ་དང་མཉམ་དུ་བྱས་ནས་ཀླད་པའི་ནང་ལོགས་ལ་ལས་ཀ་མང་པོ་ཞིག་མཉམ་དུ་བྱེད་དགོས། ཁ་སང་ད་དེ་ངས་ཡང་ཡང་བསྐྱར་ཅིག་ཞུ་ཡ་ག་ལ་ཀླད་པའི་གི་ལས་ཀ་ཁང་ཚང་མ་ག་ལ་ན་ཚུར་ཚོགས་ནས་བྱེད་associative ར། འདིའི་སྒྲ་དེ་གོ་དུས་ག་ལ་སྒྲ་དེ་མིང་དེ་གོ་བ་ད་གང་ཨ་ལས་འདི་ངས་ངོ་ཤེས་ཀྱི་ཡོད་བསམ་པའི་དྲན་པ་སླེབས། མིང་དེ་གོ་བ་ད་གང་སོ་སོའི་སྣང་བ་འགྲོ་གི་ཡོད་ན་ཨ་ཡ་ཨ་ལས་འདི་རེད་བ་ངས་ངོ་ཤེས་ཀྱི་ཡོད་ངོ་འདི་ཡིན་པ་ལབ་ཡོད་ར། ཡང་སོ་སོ་གི་ད་ཅིག་སོ་སོ་མྱོང་བའི་ཐོག་ནས་འབྲེལ་བ་ཅིག་བཞག་སྟངས། དྲན་པ་འཁྱེར་ཡོང་སྟངས་དེ་ཚོ་ཚང་མ་མཉམ་དུ་ལས་ཀ་བྱེད་ཡོང་གི་རེད་ལབ་དགོས་ར། ད་དེའི་ནང་ལོགས་ནས་ད་དམིགས་བསལ་ད་ལྟ་ང་ཚོས་སྒྲ་ཐོས་པ་སྐོར་ལ་བཤད་དུས་ག་ལ་དམིགས་བསལ་ག་རེ་སྐད་ཆ་སླེབས་ཡོད་ན་སྐད་ཡིག་ལབ་language ལབ་ཡོད་ར། འོ་འདི་སླེབས་ཡོང་། ཨ་ནི་ད་ལྟ་ཀླད་པ་ཁོ་རང་དུ་ལྟ་དུས་ག་ལ་ཀླད་པའི་གི་ད་ལྟ་ང་ཚོ་ཀླད་པ་ཁོ་རང་hemisphere གཉིས་བགོ་བྱས་ཡོད་ར། ཀླད་པའི་ཕྱེད་དུམ་ལབ་ཡོད་ར། ཀླད་པ་དེ་དཀྱིལ་མ་ནས་ཁོ་གཤག་ཐུབ་ཡས། ད་ལྟ་ང་ཚོ་མིའི་གཟུགས་པོ་དེ་ག་རེ་binary ལབ་ཡོད་ར། དུ་དཀྱིལ་མ་ནས་གཤག་པ་ན་ཕྱེད་ཀ་ཏག་ཏག་བགོ་ཐུབ་པའི་ཆགས་ཀྱི་ཡོད་རེད་བ། འོ་འདི་འདྲ་ཡིན་དུས་ག་ལ་ད་ལྟ་ང་ཚོ་ཀླད་པའི་འདི་ཡང་རེད་བ་དཀྱིལ་མ་འདི་གཤག་པ་ན་ཀླད་པ་ཁོ་རང་ཕྱེད་དུམ་གཉིས་ལ་hemisphere གཉིས་ལ་སླེབས་འདུག་ར། ད་ལྟའི་གནས་སྐབས་འདི་ལ་ང་ཚོ་ད་ལྟ་སྐད་ཡིག་དང་འབྲེལ་བའི་ཐོག་ནས་བཤད་དུས་ག་ལ་ག་པར་སླེབས་ཀྱི་ཡོད་ལབ་ན་left hemisphere ལབ་ཡོད་ར། Left hemisphere ཀླད་པའི་གི་ཨ་ནི་ཕྱེད་དུམ་གཉིས་ནང་ལོགས་ནས་ཕྱེད་དུམ་ཕྱོགས་གཡོན་མ་འབྱོར་བ། འོ་འདི་ལ་ཨ་ནི་སྤྱིར་བཏང་གི་སྐབས་རེ་སྤྱི་མིང་ཐོག་ནས་ཡང་the language brain ནས་ལབ་ཡོད། ག་ལབ་ན་འདི་ད་ཀླད་པའི་གི་ཕྱེད་དུམ་གཉིས་ནང་ལོགས་ནས་གཡོན་གྱི་ཕྱོགས་དེ་ལ་left ཕྱོགས་དེ་ལ་ཨ་ནི་སྐད་ཡིག་དང་འབྲེལ་བའི་ཐོག་ནས་ཨ་ནི་ཀླད་པའི་གི་ལས་ཀ་བྱེད་དེ་ཨ་ནི་ཆ་ཤས་འདི་གནས་ཀྱི་ཡོད། འདི་ནང་གནས་ཀྱི་ཡོད་རེད་བ། ཕྱེད་དུམ་གཡོན་མའི་ནང་གནས་ཀྱི་ཡོད་རེད་བ། ད་ལྟ་ང་ཚོ་སྐད་ཡིག་དང་འབྲེལ་བའི་ལབ་དུས་ག་ལ་ཀླད་པའི་ནང་ལོགས་ལ་ཆ་ཤས་གཉིས་ཡང་འདི་འདུག་སྟོན་བཞག་ཡོད་རེད་བ། Broca's area དང་Wernicke's area ལབ་ཡོད་རེད་བ། ཀླད་པའི་ནང་ལོགས་ཆེད་གནས་གཉིས་ཡོད་རེད། Broca དང་Wernicke ལབ་ནི་མིང་དེ་ག་ནས་སླེབས་ལབ་ན་ཚན་རིག་པ་དང་པོ་རྙེད་མཁན་ཡོད་རེད་བ། འོ་འདི་གི་མིང་ཐོག་ནས་སླེབས་བཞག་ཡོད་རེད་བ། Broca ལབ་དུས་ག་ལ་Paul Broca ལབ་ཡ་ཡོད་རེད། Wernicke ལབ་དུས་Carl Wernicke ལབ་ནི་ར། ཁོ་རང་གཉིས་གནས་འདི་རྙེད་མཁན་ཁོ་རང་གཉིས་ཡིན་དུས་ག་ལ་ཁོ་རང་གཉིས་ཀྱི་མིང་ཐོག་ནས་གནས་དེ་ལ་ཀླད་པའི་གནས་དེ་ལ་མིང་ད་ག་རང་སྤྲད་བཞག་རེད། 1861 དུ་བ་རེད་ར། 1860 ལོ་དྲུག་ཟེར་རེད་བདུན་ཟེར། དེའི་དུས་ཚོད་དེ་ལ་ཨ་ནི་ཀླད་པའི་ནང་ལོགས་གནས་འདི་གཉིས་ཁོ་རང་གཉིས་རྙེད་བཞག་པ་རེད། ད་Broca's area ལབ་དུས་ག་ལབ་ཡོད་ལབ་ན་ཁོ་ང་ཚོ་གི་ཀླད་པའི་འདི་ད། ག་ལབ་རེད། སྐད་ཆ་བཤད་ཐུབ་ཡའི་ནུས་པ་ཞིག་སླེབས་ཀྱི་འདུག་ཨ། ར། དཔེར་ན་ངས་སྐད་ཆ་མར་བཤད་རྒྱུ་འདི་ཁྱེད་རང་ཚོ་གི་གོ་བའི་ཨམ་ཅོག་གོ་གི་ཡོད་རེད། ནང་ལོགས་ཕྱིན་ནས་ ག་རེ་ལབ་ཀྱི་འདུག་བས་ལབ་འདི་དོན་རྟོགས་ཐུབ་ཡ་ཅིག་ཡོད་རེད་བ། འོ་འདི་སུའི་ལས་ཀ་བྱེད་ཀྱི་ཡོད་ལབ་ན་ཝར་ནི་ཀེས་ཨེ་རི་ཡ་ལབ་ཡ་འདི་གི་ཝར་ནི་ཀེ་གནས་འདི་གི་ལས་ཀ་བྱེད་ཀྱི་ཡོད། དོན་རྟོགས་ཐུབ་ཡ་འདི། དོན་རྟོགས་དཔེར་ན་ངས་ཁྱེད་རང་ཚོ་ལ་ཁྱེད་རང་མིང་ག་རེ་ཡིན་པས་ལབ་སྐད་ཆ་དྲིས་པ་ན། ཁྱེད་རང་གིས་དྲི་བ་འདི་ག་རེ་ལབ་ཀྱི་ཡོད་མེད་འདི་ཧ་གོ་ཐུབ་ཡ་འདི་གནས་འདི་གི་ལས་ཀ་བྱེད་ཀྱི་ཡོད་རེད། ཨ་ལས་ངའི་མིང་བསྟན་འཛིན་དཔལ་སྒྲོན་ཡིན་ལབ་ཡོད་ན་ལན་རྒྱག་ཐུབ་ཡ་ཅིག་ཡོད་རེད་བ། དྲི་བ་འདི་ལ་ལན་བཟོ་མཁན་འདི་སུ་ཆགས་ཀྱི་ཡོད་ལབ་ན་བྷྲོ་ཀས་ཨེ་རི་ཡ་འདི་གི་སྐད་ཆ་བཤད་ཐུབ་ཡ་འདི། དྲི་བ་འདི་དོན་རྟོགས་ཐུབ་མཁན་འདི་ཝར་ནི་ཀེས་ཨེ་རི་ཡ་ཆགས་ཀྱི་ཡོད་རེད། དྲི་བ་འདི་ལ་ལན་རྒྱག་ཡ་ཅིག་ཡོད་རེད་བ། ལན་ག་རེ་རྒྱག་དགོས་མེད་འདི་བཟོ་མཁན་འདི་བྷྲོ་ཀས་ཨེ་རི་ཡ་ལབ་ནས། འདུག་སེ་ནས་ཀླད་པའི་ནང་ལོགས་གནས་གཉིས་འདི་ར། ཨ་ནི་སྤུ་གུ་ཆུང་དུས་ནས་ད་ང་ཚོ་སྤུ་གུ་དམར་འབྱར་སྐྱེ་བ་ད་སྐད་བཤད་ཤེས་ཀྱི་མ་རེད་བ། ག་ལབ་ད་ཨ་ཨ་འགྲོ་མ་གཏོགས་ག་ག་གུ་གུ་ག་ག་ལོ་ལབ་བསྡད་ཀྱི་ཡོད། ང་ཚོ་འོ་འདི་མ་གཏོགས་དམིགས་བསལ་གྱི་ད་དཔེར་ན་སྐད་ཆ་ང་ཚོའི་གི་རང་ག་ད་ང་ཚོའི་སྐད་ཡིག་སྐད་ཆ་བཤད་འདི་ཁོང་ཚོ་གླེང་མི་འདུག་ཨ། འདི་ཕལ་ཆེར་ཟླ་བ་13་ནས་སྤུ་གུ་སྐྱེས་ཚར་བའི་རྗེས་སྤུ་གུ་དེ་ཟླ་བ་13་སླེབས་དུས་ག་ལ་ཨ་ནི་ཀླད་པའི་གནས་འདི་འཚར་ལོངས་བྱུང་ཡས་འགོ་བཙུགས་ནས་དེ་གཉིས་གཉིས་ཕར་ཚུར་མཐུད་ཀ་རྒྱག་ཡས་ཀྱི་འགོ་བཙུགས་ཀྱི་ཡོད་རེད་ལབ་ཀྱི་ཡོད་རེད། ལོ་ཟླ་བ་13་ནས་ག་ལེ་ག་ལེ་འགོ་བཙུགས་ནས་ལོ་2་ཙམ་སླེབས་དུས་ད་རྦད་སྐད་ཆ་ཧྲ་ཏག་ཏག་བཤད་མཁན་ཡོད་རེད། ཁ་ཤས་དེ་མཐུད་ཀ་དེ་མགྱོགས་པོ་རྒྱག་ཐུབ་པ་ན་ལོ་1་དང་ཕྱེད་ཀ་ནས་སྐད་ཆ་བཤད་ཐུབ་མཁན་ཁ་ཤས་ཡོང་གི་ཡོད་རེད་བ། འོ་དེ་འདྲ་རེད། ད་གང་ལྟར་ལོ་2་ཙམ་སླེབས་དུས་ག་ལ་ཨ་ནི་སྤུ་གུ་གི་སྐད་ཆ་བཤད་དེ་ཨ་ནི་ག་ལབ་ད་མིའི་སྤུ་གུ་ལབ་ར། མིའི་སྤུ་གུ་སྐད་ཆ་བཤད་དེ་ཁོ་ཏག་ཏག་ཅིག་དྲི་བ་བཀོད་ཡོད་ན་ལན་རྒྱག་ཐུབ་ཡས་དེ་ཨ་ནི་གནས་དེ་གཉིས་གཉིས་ཕར་ཚུར་ཨ་ནི་མཐུད་ཀ་ཏག་ཏག་རྒྱག་ཐུབ་པའི་ཐོག་ནས་ཡོང་གི་ཡོད་རེད་ལབ་དགོས་རེད་བ། ད་འདི་དང་འབྲེལ་བའི་དྲི་བ་ཅིག་ག་ལབ་ན་ཨ་ནི་ང་ཚོ་ཨམ་ཅོག་གོ་ཡས་ཀྱི་ནུས་པ་ཉམས་འགྲོ་ཡ་ཡོད་རེད་ལབ་ཡོད་རེད་བ། འདི་མིན་པ་གཞན་དག་ག་འདྲ་ཡོད་རེད་ལབ་ནས་དྲི་བ་ཅིག་དྲིས་ཡོད་རེད་བ། ད་སྤྱིར་བཏང་ནས་རེད་བ། ལོ་ཡར་རྒས་འགྲོ་དུས་ག་ལ་ལོ་ཡར་རྒས་རྒས་འགྲོ་ནས་གཟུགས་པོའི་གི་ཆ་ཤས་མང་པོ་ཅིག་བྱེད་ལས་ཉམས་འགྲོ་གི་རེད་བ། བྱེད་ལས་ཉམས་འགྲོ། ད་ག་ནང་བཞིན་ད་ལྟ་སྒྲ་ཐོས་པ་དང་འབྲེལ་བ་བྱས་ཞུ་ན་ང་ཚོའི་ལུས་པའི་ནང་ལོགས་ལ་ད་ལྟ་ཧེར་སེལ་ལབ་ཡ་འདི། ཧེར་སེལ་ལབ་ཡ་འདི་ག་ལེ་ག་ལེ་ཁོ་ནུས་པ་ཉམས་ཕྱིན་ཉམས་ནུས་པ་ལས་ཀ་བྱེད་ཀྱི་ནུས་པ་འདི་མར་ཉམས་འགྲོ་ཡ་གི་གནས་སྟངས་སླེབས་ཡོང་གི་རེད་བ། འདི་སླེབས་དུས་ག་ལ་ཨ་ནི་ཨམ་ཅོག་གོ་ཡ་ཏིས་ཨ་ནི་ཁག་རུ་ཁག་འགྲོ། ང་ཚོ་ཡ་ལོ་རྒན་གོག་འདི་ཚོ་ལ་སྐད་ཆ་འདི་ཚོ་སྐད་ཤུགས་ཡིན་ནའི་ཏིས་ཆེ་རུ་རྒྱག་དགོས་ཡ་ནོ། ཨ་ནི་ཡང་སྐད་ཆ་འདི་ཚོ་ལབ་པ་ན་ཡག་པོ་མ་གོ་མཁན་ནི་སླེབས་འདུག་འོ་འདི་ཚོ་ག་ལབ་ན་ཁོ་ཚོའི་ནང་ལོགས་ལ་ཧེར་སེལ་འདི་ཨ་ནི་ལས་ཀ་བྱེད་ཀྱི་ནུས་པ་མར་ཉམས་བསྡད་ཡོད་རེད། ལོ་རྒས་འགྲོ་དུས་འདི་སླེབས་ཡོང་གི། ད་གཟུགས་པོ་ནང་ལོ་རྒས་དུས་ཨེ་ཇིང་ལབ་ཡ་དེ་ཁོ་རང་ཡང་ཅིག་བརྒྱུད་རིམ། ད་ཚན་རིག་པས་གང་ལྟར་ཡང་མུ་མཐུད་ནས་དཔྱད་པ་བྱེད་བཞིན་པའི་གནད་དོན་ཅིག་ཆགས་ཀྱི་ཡོད་རེད་བ། ག་ཅིག་ང་ཚོ་ལོ་ག་ཅིག་རྒས་ཀྱི་ཡོད་རེད་ལབ་ཡ་དེ་ཚོ་ཐོག་ལ་གསལ་པོ་ཞེ་པོ་ཅིག་ལན་རྒྱག་ཐུབ་མཁན་ཧང་སང་ཁག་པོ་ཡོད་རེད། ཨ་ནི་འདིའི་སྐབས་ལ་གཟུགས་པོའི་ནང་ལ་འགྱུར་བ་མང་པོ་འགྲོ་ཡོད་དེ་འདི་ཡང་ཁོ་ཚང་མས་མཐོང་བསྡད་ཅིག་ཆགས་བསྡད་ཡོད་རེད་བ། འོ་འདི་གི་ད་ཧེར་སེལ་གྱི་ནུས་པ་ཉམས་དུས་ག་ལ་ཨ་ནི་སྐད་སྒྲ་གོ་ཡ་ཁག་ཏིས་ནུས་པ་ཉམས་འགྲོ་ཡ་ཅིག་ད་ག་ནང་བཞིན་ཡང་གནས་སྟངས་ཁ་ཤས་ག་འདྲ་འདི་ཚོ་ད་ལྟ་ཧེར་སེལ་གྱི་ནུས་པ་ཉམས་པའི་ཐོག་ནས་ཨ་ནི་སྒྲ་ཐོས་ཡ་དེ་ལ་དཀའ་ངལ་འཕྲད་ཀྱི་ཡོད་ན། དཀའ་ངལ་འཕྲད་པའི་གནས་སྟངས་སླེབས་དུས་ག་ལ་འདི་ལ་ཨེ་ཁིའུ་ཊི་ལབ་ཀྱི་རེད་པ། ཨེ་ཁིའུ་ཊི་ཧེ་རིང་ལོ་སི་ལབ་ཀྱི་རེད་པ། འདིའི་གནས་སྟངས་འདི་ཤུགས་ཆེན་པོ་ཞེ་པོ་མ་ད་འདི་ག་ལེ་ག་ལེ་བྱས་ནས་འགྲོ་ཡ་འདི་དང་ཨ་ནི་ཡང་ཅིག་ཚབས་ཆེན་པོ་ཞེ་པོ་རྦད་མ་གོ་ཡ་ཆགས་ཡ་ནི་ཡོད་མ་རེད་པ། འོ་འདིར་ཅིག་སླེབས་ཡོད་རེད་པ། དེ་ནས་ཡང་གཅིག་ག་རེ་ལབ་ན་ཨ་ནི་ཡང་ང་ཚོ་ཉི་མ་རྟག་པར་རེ་བཞིན་ལས་ཀ་བྱེད་ས་འདི་ཨ་ནི་སྐད་ཤུགས་ཆེན་པོ་དེ་འདྲ་བཟོ་གྲྭ་ནང་ལ་སྐད་ཤུགས་དྲག་སྐད་ཆེན་པོ་དེ་འདྲ་བརྒྱབ་ནས་ལས་ཀ་བྱེད་བསྡད་པ་ན་ཨ་ནི་འདི་གི་ཡང་ཅིག་སྒྲ་ཆེ་དྲགས་ནས་ར་སྐད་ཤུགས་སྐད་ཆེ་དྲགས་པའི་ཐོག་ནས་ཡང་ཨམ་ཅོག་གི་གོ་ཡ་ནུས་པ་ཉམས་འགྲོ་ཡ་གཅིག་ཡོང་གི། འོ་འདི་ནི་ཡང་ང་ཚོ་ཨམ་ཅོག་ནང་ག་གཞས་ཉན་ཡ་དེ་ཚོ་ཨ་ནི་ཉི་མ་རྟག་པར་རེ་བཞིན་མུ་མཐུད་ནས་མང་པོ་ཉན་བསྡད་པ་བྱས་ཨ་ནི་ཡང་སྐད་ཤུགས་ཆེན་པོ་ཉན་བསྡད་ན་ར་ཨ་ནི་ག་ལེ་ག་ལེ་ཨམ་ཅོག་གི་ནུས་པ་དེ་མར་ཉམས་འགྲོ་ཡ་གཅིག་ཡོང་གི་ཡོད་རེད་ལབ་དགོས། དེ་འདྲའི་ཅིག་ཡོང་ཡ་ཡོད་ར། ཡང་དེ་མིན་པའི་ཐོག་ནས་ཡང་ཅིག་ག་འདྲ་ཨ་ནི་ཡང་དེང་སང་ཕལ་ཆེར་ཁ་ཤས་ད་སྐད་ཆ་མང་པོ་བཤད་འོང་ད་ཁོག་ལི་ཡར་ཊ་རན་སི་པི་ལན་ཊི་ལབ་ནས། ཁོག་ལི་ཡར་ཁོ་རང་རྡོག་རྡོག་ཏུ་ཕྱི་ལོགས་ནས་ཚུར་ནང་ལོགས་ཁོག་ལི་ཡར་ཊ་རན་སི་པི་ལན་ཊི་དེ་འདྲ་ད་བྱེད་ཐུབ་ཡ་གང་ཡོང་གི་ཡོད་མ་རེད། དེ་ནས་ག་རེ་བྱེད་དགོས་ལབ་ན་ཁོག་ལི་ཡར་ཊ་རན་སི་པི་ལན་ཊི་བྱེད་དུས་ག་ལ་ཨ་ནི་ཀླད་པའི་གི་ཨམ་ཅོག་རྒྱབ་ལོགས་ལ་ཅིག་གྱོན་ཡ་ཡོད་པ་བྱས་དེ་དང་མཉམ་དུ་བྱས་ནས་ཨ་ནི་ཀླད་པའི་གི་ཨམ་ཅོག་རྒྱབ་ལོགས་ཀྱི་ཆ་ཤས་ཆུང་ཆུང་ནང་ལོགས་ལ་ཁོང་ཚོས་ཀྱིས་ཨ་ནི་འཕྲུལ་ཆས་ཅིག་ཡར་བླུགས་ཀྱི་ཡོད་རེད། འཕྲུལ་ཆས་འདྲ་ཞིག་བླུགས། ཨ་ནི་འཕྲུལ་ཆས་འདི་བླུགས་ནས་འཕྲུལ་ཆས་འདི་ག་རེ་བྱེད་ཀྱི་ཡོད་ལབ་ན་ཕྱི་ལོགས་ཀྱི་གནས་ཚུལ་ད་འདི་མི་ཤིན་འདི་ཨམ་ཅོག་ལ་ད་ང་ཚོ་མི་མང་པོ་ཅིག་ཨམ་ཅོག་གོ་ཁག་པོ་ཡིན་དུས་ག་ལ་རྒྱབ་ལོགས་དུ་ཅིག་འདི་བཞིན་ཀ་རེ་བྱུང་གི་འདུག་ཨ་གྱོན་གྱི་འདུག་ཨ། འོ་འདི་ལ་ཧེ་རིང་ཨེ་ཌི་ལབ་ར། གོ་ཡ་ལ་ཕན་ཐོགས་ཡ་གི་ད་འཕྲུལ་ཆས་ལབ་ར། འོ་དེ་འདྲས་བྱུང་གི་ཡོད་ར། འོ་འདི་གི་ར། དེ་མིན་དམིགས་བསལ་གནས་ཚུལ་གལ་ཆེ་གོ་མ་ལས་ཀ་གལ་ཆེ་གོ་མ་ལས་ཀ་ག་རེ་བྱེད་ཀྱི་ཡོད་ལབ་ན་རྒྱབ་ལོགས་ལ་ག་ཡ་ཅིག་གོ་དེ་གི་ཁོས་གི་སྒྲ་དེ་ནས་སྐད་ཆ་བཤད་པ་དེ་གི་སྒྲ་ཕྱི་ལོགས་སྒྲ་ག་འདྲས་བྱས་ནས་འོ་འདི་གི་སྒྲ་གི་སྒྲ་ཤུགས་བྱས་ར་འོ་འདི་མཐོ་རུ་བཏང་དགོས། ཨེམ་པི་ལི་ཕའི་བྱེད་ལ་ར་སྒྲ་ཤུགས་དེ་ཆེར་བཏང་དགོས་མ་གཏོགས་གཞན་དག་དམིགས་བསལ་གལ་ཆེ་གོ་མ། ཡིན་ནའི་ཁོག་ལི་ཡར་ཊ་རན་སི་པི་ལན་ཊི་ལ་བྱེད་དུས་ག་ལ་ག་བྱེད་ལབ་ན་ཨ་འདི་གི་སྒྲ་ཤུགས་ཆེར་བཏང་ཙམ་མ་ཟད་ཨ་ནི་ཀླད་པའི་ཨམ་ཅོག་ནང་ལོགས་ཀྱི་ཆ་ཤས་དེ་ཚོ་སྐྱོན་ཤོར་བསྡད་ཡོད་དུས་ག་ལ་ཨ་ནི་ཁ་ཐུག་ཁོ་རང་ཐོས་བྱེད་ཀྱི་དབང་རྩ་ཁོ་རང་ཁ་ཐུག་ཁོ་རང་ཡ་ཨ་ནི་ད་ཡ་ཁ་ཐུག་བཀྲམ་ཡ་གི་བྱེད་ཀྱི་ཡོད་རེད། ཨ་ནི་འདིའི་བརྒྱུད་ནས་ཡང་གོ་ཐུབ་པ་དེ་འདྲས་ཡོང་གི་ཡོད་རེད་བ། དེ་འདྲས་ད་ཁོག་ལི་ཡར་ཊ་རན་སི་པི་ལན་ཊི་ཡག་པོ་བྱེད་ཐུབ་ན་གང་ལྟར་གོ་ཐུབ་ཡ་ཡོང་གི་ཡོད་རེད་བ། ཁ་ཐུག་ཁོ་རང་ཐོས་རིག་དབང་རྩ་ཁོ་རང་ལ་ཕར་བཏང་ཐུབ་ནས་ཨོ་ཌི་ཊོ་རི་ནར་ཝི་ལབ་ཀྱི་རེད་བ། འོ་འདི་ལ་བརྡ་བཏང་ཐུབ་པ་ཡོང་གི་ཡོད་རེད། ཨ་ནི་ད་འདི་ཨམ་ཅོག་ཁོ་རང་ནང་ལོགས་ཀྱི་ ཨ་ནི་ཁོ་ཀི་ལི་ཡ་ཁོ་རང་སྐྱོན་ཤོར་བ། ཡང་མིན་ན་བརྡབ་སྐྱོན་དེ་འདྲ་བྱུང་ནས་ཧེ་སེལ་ཚང་མ་མེད་པ་ཆགས་པ། ཧེ་སེལ་ཚང་མ་ག་ལབ་དགོས་རེད། འཕྲོ་བརླག་འགྲོ་བ་དེ་འདྲ་ཡོང་བ་ན། ཡང་སྐབས་རེ་ཁ་ནང་ལོགས་ལ་གཉན་ཁ་ཤུགས་ཆེན་པོ་དེ་འདྲ་བརྒྱབ་པའི་རྐྱེན་བྱས་ནས་ཡང་ཨམ་ཅོག་ཁོ་རང་ནང་ལོགས་ལ་ཨ་ནི་རྨས་སྐྱོན་ཤོར་བ་དང་དེ་འདྲ་ཡོང་དུས་ནས་ཡང་གོ་མ་ཐོས་དེ་འདྲ་ཆགས་ཀྱི་ཡོད་རེད་ལབ་ར། ད་འདི་དང་གཅིག་བྱས་མཉམ་དུ་གཅིག་ག་ཡོད་ན། ད་ལྟ་ཁྱེད་རང་ཚོའི་པར་ནང་མར་ལྟ་བ་ཡིན་ན་ར། ད་ལྟ་རུ་ཁོག་གསུམ་ཡོད་རེད་ལབ་ས། རུ་ཁོག་ཆུང་ཆུང་གསུམ་གྱི་བར་དེ་ལ་ཨ་ནི་ཊིའུབ་ཅིག་མར་འགྲོ་བསྡད་ཡོད་རེད་ར། འོ་འདི་ལ་ཨུ་སི་ཊེ་ཤན་ཊིའུབ་ལབ་ར། ཨུ་སི་ཊེ་ཤན་ཊིའུབ་ལབ་དེ་ག་ལབ་ན། ང་ཚོ་ད་ལྟ་དཔེར་ན་ང་ཚོ་འདི་ཡོང་གི་འདུག་ཨ། སྐབས་རེ་ཨམ་ཅོག་ན་དུས་ག་ལ་ཨམ་ཅོག་སྨན་བླུག་དུས་ག་ལ་ཨམ་ཅོག་གི་སྨན་དེ་བྲོ་བ་དེ་དེ་སླེབས་ཡོང་གི་འདུག་ཨ། བྲོ་བ་ཅིག་ལ་ཁོ་བྲོ་བ་དེ་སླེབས་ཀྱི་འདུག་ཨ། དེ་ག་ལབ་ན་ཨམ་ཅོག་བྱས་ར། ཨ་ནི་མིད་པ་དེ་ཚོ་བར་གྱི་ཊིའུབ་ཅིག་མཐུད་དེ་ཡོད། ཊིའུབ་དེ་མཐུད་དེ་ཡོད་ར། མིད་པ་དང་བར་གྱི། འོ་འདི་ལ་ཨུ་སི་ཊེ་ཤན་ཊིའུབ་ལབ་དེ་ལབ་དགོས་ར། ད་ང་ཚོ་ཁ་སང་ངས་ཕལ་ཆེར་ང་ཚོ་འདི་ལབ་ཡིན་པ། སེམས་ཅན་ཁ་ཤས་འདར་འགུལ་ཐོག་ནས་ས་གི་འདར་འགུལ་ལ་ལྟ་ནས་ཁོ་ཚོས་ཨ་ནི་སྒྲ་ཐོས་པ་ནང་བཞིན་ཅིག་ཚོར་བ་ཡོང་ཐུབ་ཀྱི་ཡོད་རེད་ལབ་ར། དེ་གཅིག་ང་ཚོ་ག་པར་ཤེས་ཐུབ་ལབ་ན། དཔེར་ན་ཁྱེད་རང་ཚོ་སོ་སོའི་གི་སྒྲ་དེ་སྒྲ་འཇུག་བྱས་ནས་ར། སྒྲ་འཇུག་བྱས་ནས་འདི་ལ་གཅིག་ཉན་པ་ཡིན་ན། ཁྱེད་རང་ཚོ་ནམ་རྒྱུན་སོ་སོའི་སྒྲ་དེ་འདྲས་སྐད་དེ་འདྲས་བརྗོད་བསམ་བསམ་དེ་དེ་འདྲས་འདི་ཉན་པ་ཡིན་ན་ལོགས་ཀ་སླེབས་ཀྱི་འདུག་ཨ། དེ་དོ་སྣང་བྱུང་ན་ཁྱེད་རང་ཚོ་ད་རིང་བྱེད་ནས་འགྲིག་གོ་ར། སོ་སོའི་ཁ་པར་ནང་ལ་སོ་སོ་སྒྲ་འཇུག་བྱེད། འདི་རྗེས་ལ་མར་ཁ་བཙུམ་ནས་ཡག་པོ་ཞིག་ཉན་དང་། དུས་རྒྱུན་སོ་སོའི་སྐད་དེ་འདྲས་བརྗོད་བསམ་བསམ་འགྲོ་དེ་སྐད་འདི་ལོགས་ཀ་སླེབས་འདུག་གོ། འདི་ག་རེ་བྱས་ནས་སླེབས་ཡོད་ལབ་ན་ར། ད་ལྟ་ང་ཚོ་སྒྲ་འཇུག་བྱས་ཚར་བའི་རྗེས་ལ་ཉན་དུས་ག་ལ་ག་རེ་སླེབས་ཡོད་ལབ་ན། དེ་ནས་ད་ལྟ་སྒྲ་འཇུག་བྱེད་ས་གི་ད་འཕྲུལ་ཆས་དེ་ཁོ་རང་ནས་འཕྲུལ་ཆས་ཁོ་རང་ནས་ཁ་ཐུག་སྒྲ་མར་གློད་བཞག་པ་དེ་ཨམ་ཅོག་ནང་ཁ་ཐུག་ཡར་འཛུལ་ནས་འདི་གོ་གི་ཡོད་རེད་བ། འདི་ཁྱེད་རང་གི་སྐད་འདི་མི་གཞན་དག་ཚང་མས་ད་ག་རང་གོ་གི་ཡོད་རེད། ནས་སོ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 འི་སྐད་ཞིག་འདུག་ང་རང་ཚོ་སོ་སོའི་སྐད་འདི་ག་འདྲས་གོ་གི་ཡོད་ལབ་ན། ད་ལྟ་ང་ཚོའི་ཁ་ནས་མར་སྐད་ཆ་བཤད་ནས་ཨ་ནི་རླུང་གི་རྡུལ་འདར་འགུལ་བཏང་ནས་ཡར་འགྲོ་ནས་ར། ཨ་ཨ་ལབ་པ་ན་འདར་འགུལ་བཏང་ནས་ཡར་འགྲོ་ནས་ཨམ་ཅོག་ནང་གཅིག་འགྲོ་གི་ཡོད་རེད། འདི་དང་མཉམ་དུ་ཨམ་ཅོག་ནང་གཅིག་ག་ནས་སླེབས་ཀྱི་ཡོད་ལབ་ན། ཁྱེད་རང་སྐད་ཆ་བཤད་དུས་ག་ལ་དེ་ཚོ་འགུལ་སྐྱོད་བཏང་གི་ཡོད་རེད་བ། ཇོ་ལ་ད་རུས་ཁོག་ཚང་མ་འགུལ་སྐྱོད་བཏང་གི་ཡོད་རེད་བ། ཤ་གནད་ཚང་མ་འགུལ་སྐྱོད་བཏང་གི་ཡོད་རེད་བ། འདི་གི་ཐོག་ནས་ཤུགས་རྐྱེན་ཐོག་ནས་ཡང་ཡར་རུས་ཁོག་ཚོ་འགུལ་སྐྱོད་གཅིག་བཏང་གི་ཡོད་རེད། ཨམ་ཅོག་ནང་ལ་རུས་ཁོག་གསུམ་འདི་ཚོ་རེད་བ། དེ་བྱས་ནས་ཨ་ནི་ཨམ་ཅོག་གི་རུས་ཁོག་གསུམ་འགུལ་སྐྱོད་བཏང་ས་འདར་འགུལ་སླེབས་ས་གཉིས་ནས་སླེབས་ཀྱི་ཡོད་རེད་བ། ཕྱི་ལོགས་ནས་ཡར་དུ་རླུང་གི་འདར་འགུལ་ཐོག་ནས་ཡར་གཅིག་འགྲོ། ལུས་པོ་རང་ཁོ་རང་ནང་ལོགས་ནས་འདར་འགུལ་དང་སླེབས་དུས་ཡི་གེ་སླེབས་དུས་ག་ལ་ཨ་ནི་ཁོ་ཡང་སྒྲ་གཞན་དག་གཅིག་བཟོས་འཇོག་འདར་འགུལ་ཤུགས་མི་འདྲ་བ་གཅིག་སླེབས་ཡོང་གི་རེད་བ། སྒྲ་གཅིག་བཟོ་གི་རེད། ད་སོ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 འི་སྐད་གོ་ཡ་དེ་དེ་འདྲས་གོ་གི་ཡོད་ན། སྒྲ་འཇུག་བྱས་ནས་ཉན་པ་ན་སོ་སོའི་སྐད་ལོགས་ཀ་སླེབས་དེ་འོང་དེ་བྱས་ནས་ཡོང་གི་ཡོད་རེད། འདར་འགུལ་ཐོག་ནས་ར་ཡ་སྒྲ་གཅིག་འགྲོ་ཡ་ཡོད་རེད་ལབ་ཆོག་ར། འོང་དེ་འདུག་སེ་རེད། ཨ་ནི་ཁ་སང་ཕལ་ཆེར་འདི་ལ་ཡིན་ཟེར། སྒྲ་ཁོ་རང་གི་འགྲོ་དུས་ག་ལ་སྒྲ་གི་བརྒྱུད་ལམ་དེ་དགོས་ཀྱི་ཡོད་རེད། སྒྲ་དེ་མཁྲེགས་གཟུགས་ངོས་ལ་འགྲོ་གི་ཡོད་རེད། སྒྲ་དེ་གཤེར་གཟུགས་ངོས་ལ་འགྲོ་ཐུབ་ཀྱི་ཡོད་རེད། སྒྲ་དེ་རླུང་གཟུགས་རྒྱུན་ལྡན་ཡིན་པ་རེད་བ། འདི་ཚང་མ་འགྲོ་ཐུབ་ཀྱི་ཡོད་རེད་ཟེར་ན་ར། ཨ་ནི་མགྱོགས་ལོས་ལྟ་བ་ན་མཁྲེགས་གཟུགས་ཀྱི་ནང་བརྒྱུད་ནས་འགྲོ་ན་མགྱོགས་པ་ཡོང་ཐུབ་ཀྱི་ཡོད་རེད། ག་ལ་ན་འདིའི་ནང་ལ་རྡུལ་དེ་ཚོ་ཨ་ནི་ཚགས་དམ་པོ་ཞེ་པོ་ཞིག་བསྡད་ཡོད་ཙང་ཨ་ནི་སྒྲ་དེ་མགྱོགས་པ་འགྲོ་ཐུབ་ཀྱི་ཡོད་རེད་ལབ་དགོས་ར། འོ་འདི་ཕལ་ཆེར་ད་ག་རང་འགྲོ་བྱེད་ཡིན་རོ། ད་རིང་ད་ཕལ་ཆེར་སྒྲ་དང་འབྲེལ་བའི་ཐོག་ནས་ཕལ་ཆེར་སྒྲ་ནི་ད་ག་ལོ་སྒྲ་ཐོས་པ་ལབ་ཡ་འདི་ང་ཚོ་གི་ད་ཧ་གོ་ཐུབ་ཡ་འདི་ག་འདྲས་ཡིན་དགོས་ལབ་ན་ཕལ་ཆེར་འགྲེལ་བཤད་དེ་འདྲས་འགྲོ་བྱེད་ཡིན་བསམ་སོང་ད། ཨ་ནི་དེ་མིན་པའི་ཡང་ཁྱེད་རང་ཚོ་འདི་ནང་ལ་དེ་གསལ་པོ་མ་ཆགས་པ་དང་དྲི་བ་འགྲོ་ཡོད་ན་ང་ལ་འདི་ནང་ད་ང་ཚོ་གི་ཕེ་སི་བུག་ངོ་དེབ་ནང་ལ་ཡོད་རེད། ད་ནང་བཞིན་ཨ་ནི་ག་ནས་སྐད་ཆ་དྲིས་ཐུབ་ནས་ར་དྲིས་ན་ཨ་ནི་ང་ཚོས་ལན་རྒྱག་ཐུབ་པའི་ཐབས་ཤེས་བྱེད་ཀྱི་ཡིན་ཟེར་ལབ་ཞུ་ཡ་ཡིན་ར། འོ་འདི་བྱེད། ད་ག་ནང་བཞིན་ཡོང་ཡང་གཅིག་དེ་ཕལ་ཆེར་ལྷག་སོང་ཟེར། ད་ང་ཚོའི་གི་ཀླད་པའི་གི་ཆ་དུམ་གཉིས་ནང་ལོགས་ནས་ཀླད་པའི་གི་ཆ་ཤས་གཡོན་མ་བརྗོད་ར། འདི་ལ་ཨ་ནི་སྐད་ཡིག་གི་ཆ་ཤས་ལབ་དགོས་ར། སྐད་ཡིག་language side of the brain ལབ་དགོས་ར། དེ་ལ་སྐྱོན་ཆེན་པོ་ཤོར་བ་ན་ཀླད་པའི་ཁོ་རང་གནས་འདི་ལྟར་ཀླད་པའི་གི་གཡོན་མའི་ཕྱོགས་དེ་ལ་སྐྱོན་ཤོར་བ་ན་ཨ་ནི་མི་ཁ་ཤས་སྐད་ཆ་བཤད་མ་ཐུབ་མཁན་ཆགས་མཁན། ཁ་ཤས་དཔེ་ཆ་ལབ་རྒྱུ་དེ་གོ་མ་ཚོད་མཁན་ཆགས་མཁན། འོ་དེ་འདྲ་ཡོང་གི་ཡོད་རེད་ལབ་དགོས་ར། ད་ལྟ་ཤུགས་ཆེ་ང་ཚོ་མང་པོ་ཅིག་ག་ལབ་དགོས་ན་ང་ཚོ་མང་ཆེ་མི་བརྒྱ་ཆ་ད་འཛམ་གླིང་གི་མི་འབོར་བརྒྱ་ཆ་ལྟ་བ་ན་ཨ་ནི་མི་འབོར་འདི་ནང་ལོགས་ནས་བརྒྱ་ཆ་ཕལ་ཆེར་89 90ལྷག་ཙམ་ང་ཚོ་ལག་པ་གཡས་པས་བྲིས་མཁན་ཆགས་ཀྱི་ཡོད་རེད་བ། ལག་པ་གཡས་པས་བྲིས། Right handed རེད་བ་ང་ཚོ། འདི་ག་ཅི་རེད་ལབ་ཚན་རིག་པ་ཁ་ཤས་ག་ལབ་ཡོད་ན་འདི་ཡིན་དགོས་ཡ་རྒྱུ་མཚན་ག་ལབ་ན་ང་ཚོ་གི་སྐད་ཡིག་གི་ཨ་ནི་གནས་པའི་གནས་འདི་ཨ་ནི་ཀླད་པ་གཡས་པ་ན་ཡོད་དུས་ག་ལ་ཀླད་པ་དང་ལུས་པོ་གཉིས་འབྲེལ་བ་བྱེད་སྟངས་ག་ནས་ཀོན་ཊ་ལེ་ཊ་རལ་ལབ་ཡོད་རེད་བ། ཀླད་པ་གཡས་པ་གིས་གཟུགས་པོ་གཡོན་མ་སྟངས་འཛིན་བྱེད་ཀྱི་ཡོད་རེད། ཨ་ནི་ཀླད་པ་གཡས་པ་དེ་གིས་ཨ་ནི་གཟུགས་པོ་འདུག་སེ་ད་ཁ་ཚུར་འདུག་སེ་འགྲོ་གི་རེད་བ། ཀླད་པའི་འདི་གི་གཟུགས་པོ་འདི་ཕྱོགས་སྟངས་འཛིན་བྱེད་དགོས་རེད། ཀླད་པའི་འདི་གི་གཟུགས་པོ་འདི་ཕྱོགས་contralateral ལ་ལྡོག་ཕྱོགས་འགྲོ་དགོས་རེད་ལ། འོ་ཡིན་དུས་ག་ལ་དཔེར་ན། ད་དཔེར་ན་ཁ་ཤས་ཁྱེད་རང་ཚོ་ཡང་ད་ག་ལབ་དགོས་རེད། སོ་སོའི་ངོ་ཤེས་པ་དེ་འདྲས་ཨ་ནི་ཡང་གཟུགས་པོ་ཁ་ཤས་དཔེར་ན། གཟུགས་པོ་དེ་ཚོ་ལ་ལག་པ་འདི་ཨ་ནི་འགུལ་སྐྱོད་བཏང་ཐུབ་ཀྱི་མི་འདུག་ལབ་ནས་ར་པེ་ར་ལའིཛ་ཆགས་རོགས་དེ་དེ་འདྲས་ཆགས་ཀྱི་འདུག་ན་ཨེམ་ཆི་གིས་ཀླད་པ་ག་པར་ལྟ་གི་ལབ་ན་ཀླད་པ་འདི་ཕྱོགས་ལ་ལྟ་ཡིན། ར། ལག་པ་གཡས་པ་དེ་བྲིས་ཐུབ་ཀྱི་མེད་ན་ད་ག་རེ་ཆགས་རེད་པས། འདི་ལག་པ་དེ་གཅིག་བྲིས་འདུག་ལག་པ་དེ་འགུལ་སྐྱོད་བཏང་མ་ཐུབ་ཆགས་ན་ཨ་ནི་MRI་རོ་བྱེད་པ་ན་ར་ཨེམ་ཆི་ག་པར་ལྟ་གི་རེད། འདི་དམིགས་བསལ་གྱི་ད་ལྟ་ནིའུ་རོ་ལོ་ཇི་སི་ཚོ་གིས་ག་པར་ལྟ་གི་ལབ་ན་ཨ་ནི་ཀླད་པའི་གི་ཆེ་ཕྱོགས་left side་དེ་ལ་ལྟ་གི་རེད་ར། ཀླད་པ་དང་གཟུགས་པོ་འབྲེལ་བ་བྱེད་སྟངས་ཆོག་ར་contralateral་ལབ་འདི་ལ། ཕྱོགས་ལྡོག་ཕྱོགས་ཕར་ཚུར་ལས་ཀ་འབྲེལ་བ་ཡོད་ལ། དེ་ཡིན་དུས་ག་ལ་ཨ་ནི་language side་འདི་སྐད་ཡིག་ཕྱོགས་འདི་འདི་ཡིན་དུས་ག་ལ་ཨ་ནི་འདི་མང་ཤུགས་རྐྱེན་བྱས་ནས་ང་ཚོ་ལག་པ་ཡི་གེ་བྲིས་འདི་ཤུགས་ཆེ་right handed་ཆགས་ཀྱི་རེད་ལབ་ཡ་གཅིག་ཡོད་ར། ད་ཡིན་ནའི་གཅིག་ག་རེ་ཤོད་ལབ་ན་ཨ་ནི་ཡང་འདི་ད་ཀླད་པའི་གི་ཧ་ད་སྐད་ཡིག་དང་འབྲེལ་བའི་གི་ཨ་ནི་ལས་ཀ་ཀླད་པའི་སྟངས་འཛིན་བྱས་འདི་ཨ་ནི་ཀླད་པའི་གི་ཕྱོགས་གཡོན་མ་ལ་ག་ཅི་གནས་རེད་ལབ་དྲི་བ་རྒྱབ་འདི་ལན་རྒྱག་ཐུབ་ཁག་པོ་ཆགས་པ་རེད། དེ་ནས་ཁོ་གནས་འདི་འདི་ནང་སླེབས་དུས་ག་ལ་ཨ་ནི་ད་གལ་སྲིད་འདི་རྦད་སྐྱོན་ཤོར་བ་ན། ཨ་ནི་ང་ཚོ་སྐད་ཆ་བཤད་མ་ཐུབ་པ་དང་ཕར་ཕྱོགས་ལ་སྐྱོར་དུ་གོ་མ་ཚོར་ཡོང་གི་རེད་ལབ་འདུག་ག་ལ། ད་གལ་སྲིད་ལོ་ཆེན་པོ་ཆགས་ནས་ར། ཨ་ནི་ཡང་ཀླད་པ་ལ་ད་མོ་ཊ་བརྡབ་སྐྱོན་དུ་ཤོར་བྱས་ནས་ཀླད་པ་སྐྱོན་དེ་བྱས་ན་དཀའ་ངལ་དེ་འཕྲད་སྲིད་ཀྱི་རེད་ཟེར་ར། ཡིན་ནའི་ཞེ་པོ་ད་ག་ལབ་དགོས་རེད། ཡོད་མ་རེད། དེ་ནས་ཀླད་པ་ཁ་སང་ལབ་ནང་བཞིན་ཀླད་པ་ཁོ་རང་གི་ཆ་ཤས་གཉིས་ཁྱད་ཆོས་གཅིག་ག་རེ་ལབ་ན་ཀླད་པའི་གི་ཧ་ད་མཉེན་ཆས་ཀྱི་རང་བཞིན་ལབ་འདུག་ན་རུང་ལབ་ནི་འདུག་ར། པ་ལ་སི་ཊི་སི་ཊི་ལབ་འདུག་ནིའུ་རོ་པ་ལ་སི་ཊི་སི་ཊི་ལབ་འདུག་ར། འོ་འདི་གི་ཁྱད་ཆོས་ཐོག་ནས་དཔེར་ན་སྤུ་གུ་ཆུང་ཆུང་སྒང་ལ་ཨ་ནི་སྤུ་གུ་འདི་གི་ཀླད་པའི་གི་ཧ་ད་ཕྱོགས་གཡོན་མ་འདི་ལས་ཀ་ཏག་ཏག་ཡག་པོ་བྱེད་ཀྱི་མེད་པ་ན་སྤུ་གུ་འདི་སྐད་ཆ་བཤད་མ་ཐུབ་པ་ཡོང་གི་རེད་པས། སྤུ་གུ་འདི་ཨ་ནི་རྦད་ཁོ་ར་དོན་རྟོགས་སྐད་ཆ་ཕར་ཕྱོགས་བཤད་རྒྱུ་འདི་གོ་མ་ཚོར་ཡ་དེ་འདྲ་ཆགས་ཀྱི་རེད་པས་ལབ་ན་འདི་དང་འདི་མ་རེད། ཀླད་པ་ཁོ་རང་ག་རེ་བྱེད་ཀྱི་ཡོད་ལབ་ན་ཀླད་པའི་གི་ཆ་ཤས་འདི་ལས་ཀ་བྱེད་ཀྱི་མེད་ན་ཨ་ནི་ཁོ་རང་ཀླད་པ་ཁོ་རང་གི་རང་བཞིན་གྱི་ག་རེ་བྱེད་ལབ་ན་ཀླད་པའི་ཆ་ཤས་གཞན་དག་ཅིག་ལས་ཀ་བྱེད་འགོ་བཙུགས་ཀྱི་རེད། ཁོ་གི་ཚབ་ལེན་འགྲོ་ཆོག་ར། ནིའུ་རོ་པ་ལ་སི་ཊི་སི་ཊི་འདི་ལབ་དགོས་རེད་བ་ང་ཚོ། ཁོ་འདི་ཕྱོགས་འདི་ལས་ཀ་བྱེད་ཀྱི་མེད་ན་འདི་འགྲམ་ལ་ཡོད་མཁན་ཕྱོགས་གཞན་དག་འདི་གིས་ཁོའི་ཚབ་བྱེད་རོགས་བྱེད་ཆོག་ར། འོ་འདི་བྱེད་ཐུབ་ཡོང་ཡས་འདི་ད་ཀླད་པ་ཁོ་རང་གི་ཁྱད་ཆོས་ཧང་སང་གི་ད་ག་ལབ་དགོས་རེད། ངོ་མཚར་ལྡན་པ་ལབ་དགོས་དེ་འདྲ་ཅིག་སླེབས་བསྡད་ཡོད་རེད་ལབ་དགོས་རེད་བ། འོ་འདི་བྱས་ནས་ཡང་སྤུ་གུ་ཆུང་ཆུང་སྒང་ལ་དཔེར་ན་ཡང་ལོ་ཆུང་ཆུང་ཡིན་པའི་སྒང་ལ་ཨ་ནི་ཡང་ཀླད་པ་ལ་སྐྱོན་ཤོར་བ་བྱས་ནས་ཨ་ནི་སྐད་ཡིག་དང་འབྲེལ་བའི་ཀླད་པའི་གནས་འདི་ཁོ་ལས་ཀ་མ་བྱེད་པ་ན་གལ་ཡོད་མ་རེད་ཟེར་བ། ག་ལབ་ན་འདི་ཀླད་པ་ཁོ་རང་གི་ཐོག་ནས་ཨ་ནི་ཀླད་པའི་ཕྱོགས་གཡོན་མ་དེ་མ་བྱེད་ན་ཕྱོགས་གཡས་པ་གིས་བྱེད་འགོ་བཙུགས་འགྲོ་རེད་ལབ་དགོས་རེད། ད་དེ་ནས་ང་ཚོ་ད་རེས་ཨ་ནི་རྫས་ཀྱི་ཚོར་ལན་ཐོག་ནས་ར། རོ་མྱོང་བ་དང་དྲི་ཚོར་ལབ་ཡ་ཅིག་ཡོད་རེད་བ། དེ་གཉིས་གཉིས་ལ་དམིགས་བསལ་གྱི་ཡང་ད་རོ་མྱོང་བ་དང་དྲི་ཚོར་དེ་གཉིས་ཡང་གཅིག་ག་རེ་གནང་འགྲོ་ལབ་ན་ཁོ་རང་གཉིས་ཡང་བསླབ་དུས་ག་ལ་ར་མཉམ་དུ་བསླབ་པ་ན་ཨ་ནི་མགོ་ཚོས་ལས་སླ་ཅིག་དང་ཨ་ནི་ག་ལབ་ན་ཁོ་གཉིས་གཉིས་ཕར་ཚུར་འབྲེལ་བ་ཤུགས་ཆེན་པོ་ཞིག་ཡོད་རེད། དཔེར་ན་ང་ཚོ་ག་ལབ་ན་རོ་མྱོང་བ་ལབ་ཡ་ཅིག་ཡོད་རེད། ཊེ་སི་ཊི་ལབ་ཡ་ཅིག་ཡོད་རེད། ང་ཚོ་འདི་ལ་ཨིན་ཇི་ནང་ཊེ་སི་ཊི་ལབ་ཀྱི་རེད་བ། ཊེ་སི་ཊི་ལབ་དེ་ཁོ་རང་ཁོ་གཉིས་ཀྱི་མཉམ་དུ་ལབ་ག་ལ་ཊེ་སི་ཊི་ལབ་དེ་ག་ལབ་ན་80%སི་མེལ་རེད་ལབ་དགོས་ར། ང་ཚོ་ཁ་ལག་ག་རེ་ཡིན་མིན་ད་དཔེར་ན་ང་ཚོ་དུས་རྒྱུན་ང་ཚོ་མ་དགེ་འདུན་པ་ཚོ་ལ་ཚན་རིག་མང་དུ་བསླབ་དུས་ག་ལ་ཨ་ནི་འཛིན་གྲྭའི་ནང་སློབ་ཚན་འདི་ཁྲིད་དུས་ག་ལ་ང་ཚོ་སྦྱོང་བརྡར་ཆུང་ཆུང་ད་འདུག་བྱས་ནས་བེད་སྐད་ཆ་བཤད་བསྡད་ཀྱི་དུས་ཚོད་དེ་འདྲའི་དེང་སང་གི་དུས་ཚོད་ནང་ལོགས་ལ་འཛིན་གྲྭ་ཁྲིད་སྟངས་དེ་འདྲའི་གི་ད་ག་ལབ་རེད། གནས་ཚུལ་སླེབས་མི་འདུག་ཨ། དེང་སང་གི་འཛིན་གྲྭ་ཁྲིད་དུས་ག་ལ་ཡིན་གཅིག་མིན་གཅིག་ཅིག་hands on activity ལབ་ར། ང་ཚོ་ལག་བསྟར་བྱེད་སྒོ་དེ་འདྲ་བྱེད་བཅུག་ན་ཁོ་གནས་ཚུལ་དེ་གང་ཟག་ཤེས་མ་དགོས་ནས་ཁོ་མགོ་ཚོས་ཡོང་ཡས་དེ་འདྲ་ཡོང་གི་རེད་བ། ད་ང་ཚོ་དུས་རྒྱུན་ང་ཚོ་རོ་མྱོང་བ་དང་དྲི་ཚོར་གྱི་འཛིན་གྲྭ་ཁྲིད་དུས་ག་ལ་ཡང་ང་ཚོ་བྱི་རིལ་ཟ་ཡ་གི་དུས་ཚོད་ཅིག་སླེབས་ཀྱི་ཡོད་རེད་བ། ཨ་ནི་བྱི་རིལ་ཁྱེད་རང་ཚོ་འདི་ནང་ལ་ཕལ་ཆེར་དགེ་རྒན་འདིར་ཡོད་པ་ན་ཡང་སློབ་ཚན་འདི་འདྲ་ཁྲིད་དགོས་ན་ཨ་ནི་སྔ་ས་སི་སི་ནས་ཨ་ནི་ག་ལབ་རེད། བྱི་རིལ་རིགས་མི་འདྲ་བ་འདི་འདྲ་ཉོས་པ་ན་ར། ཨ་ནི་བྱི་རིལ་ཤིང་ཏོག་མི་འདྲ་བ་བྱི་རིལ་འདི་འདྲ་ཉོས། ཨ་ནི་བྱི་རིལ་འདི་ཚོ་སྤུ་གུ་ལ་མ་འདོན་ད་སྤུ་གུ་གཉིས་གཉིས་མཉམ་དུ་བཞག་ནས་ར། རུ་ཁག་གཉིས་གཉིས་སྤུ་གུ་གཉིས་གཉིས་བྱས་པའི་རུ་ཁག་རེ་རེ་ཚོ་བཟོས། ཨ་ནི་གཅིག་ལ་ཨ་ནི་བྱི་རིལ་འདུག་བཞིན་ད་བྱི་རིལ་ཕར་ཚུར་སྤྲད་རེས་བྱས་ནས་ཨ་ནི་མིག་བཙུམ་སྣ་ཁུག་བཀག་བྱས་པ་ཡིན་ན། དམིགས་བསལ་གྱི་སྣ་ཁུག་ཤུགས་ཆེན་པོ་སྣ་ཁུག་དྲི་ཚོར་བརྒྱུད་ནས་མ་བཏང་བ་བྱས། ཨ་ནི་ལྕེ་ལེ་སྒང་ལ་བྱི་རིལ་འདི་ཚོ་བཞག་པ་ན། ཁོ་རོ་འདི་ཏག་ཏག་ཞིག་ལབ་མ་ཐུབ་མཁན་དེ་འདྲའི་དངོས་གནས་བརྟག་དཔྱད་མང་པོ་བྱས་ཡོད་དེ། འདི་དངོས་ཡོད་གནས་ཚུལ་སླེབས་བསྡད་འདུག་ཨ། རོ་དེ་ཏག་ཏག་གོན་ལབ་ཐུབ་མི་འདུག་ཨ། དཔེར་ན་ཚ་ལུ་མ་གི་བྱི་རིལ་དེ་ཡིན་དུས་བཞག་པའི་དུས་ག་ལ། ག་རེ་རེད། མངར་མོ་ད་འདུག་དེ་ཡིན་ནའི་ཤིང་ཏོག་ག་རེ་མེད་ལབ་ཐུབ་མི་འདུག་ལབ་འགྲོ་ཡོད་ར། ད་དེ་ཚོ་ཤུགས་ཆེ་ག་རེ་ལྟ་བ་ལབ་ན། མིག་གིས་བཙུམ་བསྡད་དུས་དེ་ད་ག་ནང་བཞིན་ཨ་ནི་དྲི་ཚོར་དེ་དཔེ་བཀག་པ་ཡིན་ན། ཨ་ནི་རོ་ཏག་ཏག་རོ་ག་རེ་ཡིན་མེད་དེ་ང་ཚོས་ཀྱིས་ཏག་ཏག་བཤད་ཐུབ་ཀྱི་ཡོད་མ་རེད། ག་ལབ་ན་རོ་ལབ་དེ་གཙོ་བོ་ག་ལབ་ན། མིག་གིས་ལྟ་བ་མ་ཚད་རོ་ལབ་དེ་ཨ་ནི་དྲི་ཚོར་བརྒྱ་ཆ་80་དྲི་མ་ཐོག་ནས་རང་ང་ཚོས་ཧ་གོ་ཐུབ་ཀྱི་རེད་ལབ་དགོས་ར། འདི་གཉིས་གཉིས་ཆ་ལ། ཨ་ནི་ཁ་སང་ང་ཚོས་དེ་ཉན་ད་རང་ང་ཚོ་གཉིས་ལ་ཐམ་ལབ་པ་ནང་བཞིན་རེད། ཚོར་བའི་དབང་པོ་ལྔ་དེ་ལས་ཀ་བྱེད་དུས་ག་ལ་ཆ་རྐྱེན་གསུམ་ཚང་དགོས་ཀྱི་རེད། ཆ་རྐྱེན་གསུམ་ནང་ལ་དང་པོ་དེ་ཕྱིའི་ཁོར་ཡུག་གི་བརྡ་དེ་ཆགས་ཤོག་ར། བརྡ་དེ་ཨ་ནི་གནས་སྐབས་དེ་ལ་རོ་མྱོང་བ་དང་དྲི་ཚོར་གཉིས་ཆ་བཞག་པ་ན། བརྡ་དེ་ག་རེའི་ངོ་བོ་སླེབས་པ་ལབ་ན་རྫས་ཀྱི་ནུས་པའི་ཐོག་ནས་ཡར་སླེབས་ཡོང་གི་རེད། ཁེ་མི་ཀལ་ལབ་ར། འོན་ཀྱང་ནི་ང་ཚོ་རྫས་ཀྱི་ཚོར་ལན་ལབ་ཡོད་ར། རྫས་ཀྱི་ངོ་བོ་ཐོག་ནས་ཡར་ཡོང་གི་རེད། ད་དཔེར་ན་ང་ཚོ་ཁ་ལག་ཟ་བ་ཡིན་ན་ར། ཁ་ལག་དང་ཚང་མ་ག་རེ། རྫས་གང་བྱུང་མང་བྱུང་ད་ཨེ་ལི་མེན་ཊི་དང་ད་གང་ནང་བཞིན་མོ་ལི་ཁུལ་མང་པོ་ཞིག་མཉམ་དུ་རུག་རུག་བཟོས་ནས་ར། ང་ཚོ་ཁ་ལག་ཆགས་ཀྱི་ཡོད་རེད་བ་ཡང་། ཟས་བཅུད་དེ་ཚང་མ་མི་ནེ་རལ་སི་ཚང་མ་དེ་ཚོ་རྫས་ཀྱི་ངོ་བོ་ཐོག་ནས་ཡར་སླེབས་ཀྱི་ཡོད་རེད་ཟེར་ར། ད་འདི་འགྲེལ་བཤད་རྒྱག་མང་བ་བྱས་ར། རྫས་ཁོ་རང་ཡིན་པ་བྱས། ད་དབང་པོ་ཁོ་རང་ལ་མར་བལྟ་བ་ཡིན་ན་དམིགས་བསལ་དང་པོ་ཉིད་ལ་ད་ང་ཚོས་ཨ་ནི་རོ་མྱོང་ཡ་དེ་ལ་བལྟ་བ་ཡིན་ན། དབང་པོ་ཁོ་རང་ག་རེ་ལྕེ་དེ་རེད་བ། ང་ཚོ་ལྕེ་དེ། ལྕེ་འདི་ཆ་བཞག་པ་རེད་བ། ལྕེ་འདི་སླེབས་པ་རེད་བ། དབང་པོ་ཁོ་རང་ལྕེ་འདི་བྱས། ད་ལྕེ་ལེ་འདི་ཁོ་རང་ནང་ལོགས་ལ་ང་ཚོ་ག་རེ་ཡོད་ལབ་ན། རོ་མྱོང་བའི་ཐོག་ནས་ལས་ཀ་བྱེད་མཁན་ཨ་ནི་ག་ལབ་དགོས་རེད། ད་སྣེ་ལེན་པ་ལབ་དགོས་ར། རོ་འདི་རྫས་ལེན་མཁན་ཅིག་ཡོད་ར། དང་པོ་ལེན་མཁན་འདི་ལྕེ་ལེ་སྒང་ལ་ཨ་ནི་ཁོ་ང་ཚོ་ལྕེ་ལེ་ཁྱེད་རང་ཚོ་ད་དེ་རིང་དགོང་དག་ཁྱེད་རང་ཚོ་སོ་བཀྲུས་བྱེད་དུས་ག་ལ་ཡག་པོ་ལྕེ་ལེ་ཡག་པོ་བཀྲུས་ནས་བལྟ་བ་ཡིན་ན། ཤེལ་སྒོ་ལ་བལྟ་ན་ལྕེ་ལེ་སྒང་ལ་དམར་པོ་རྡོག་རྡོག་འདྲ་ཐག་ཐག་ཐག་མང་པོ་ཡོད་རེད་བ། དེ་ཚོ་ལ་ག་ལབ་དགོས་ན་པེ་པི་ལེ་ལབ་དགོས། པེ་པི་ལེ། པེ་པི་ལེ་ལབ་ནས་འགྲོ་གི་རེད། ཨ་ནི་ཡང་ཊེ་སི་ཊི་བཌ་ལབ་ཀྱི་རེད། ད་སྐད་ཆ་ལས་སླ་པོ་ཞུས་ན་ཊེ་སི་ཊི་བཌ་ལབ་ཡ་དེ་ལབ་དགོས་རེད་བ། དེ་ཚོ་ལ་པེ་པི་ལེ་ལབ་དགོས་རེད། རོ་མྱོང་ཡ་ཐོག་ནས་འབྲེལ་བ་ཐོག་ནས། ད་ངས་ཧ་ད་ཁ་དོག་གསུམ་ག་ཞིག་བྲིས་ལབ་ན། དེ་ཚོ་ལ་རོ་མྱོང་མཁན་དེ་ཚོ་ལ་ཧ་ད་ཊེ་སི་ཊི་བཌ་དེ་ཚོ་ལ་སྤྱི་མིང་ཐོག་ནས་པེ་པི་ལེ་ལབ་དགོས་རེད། དེ་ནས་རོ། ཨ་ནི་ཁོ་ཚོ་ཡང་ནང་ལོགས་པེ་པི་ལེ་ཁོ་རང་ནང་ལོགས་ནང་གསེས་དབྱེ་བ་དུ་གསུམ་ཡོད་རེད་རོ། ད་དེ་སྒྲ་འགྱུར་རང་ཐོག་ནས་ལབ་ཀྱི་འདུག་ལོ། དེ་པེ་པི་ལེ་ལབ་ནས་ངས་ད་ག་སེ་འདུག་སེ་བྲིས་བཞག་ན། དེ་ཚོ་ལ་སྤྱི་མིང་ཐོག་ནས་པེ་པི་ལེ་ལབ་དགོས་རེད། རོ་མྱོང་མཁན་གྱི་ཊེ་སི་ཊི་བཌ་ལབ་ཡ་དེ་ཚོ་ལ་ང་ཚོ། ཁྱེད་རང་ཚོ་ལྕེ་ལེ་སྒང་ལ་བལྟ་བ་ན་ཨ་ནི་དམར་པོ་རྡོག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 ་དོན་དོན་ཡོད་རེད་དོ། མཐོང་གི་འདུག་འོ་འདི་ཚོ་ལ་ཊེ་སི་ཊི་བཌ་ལབ་དགོས་རེད། ཁོ་རང་ནང་ལོགས་ལ་ཊེ་སི་ཊི་བཌ་ཁོ་རང་ལ་ཨ་ནི་ནང་གསེས་དབྱེ་བ་གསུམ་ཡོད་རེད། ས་ཁུངས་མེད་ལ་བྱས་ཕལ་ཆེར་50ཡོད་བསམ་སོང་ནི། འདི་ནང་ལ་འདི་དབང་རྩ་ཁོ་རང་བྲིས་བཞག་འདུག་གཅིག་འདི་ལེགས་ཤིང་། ཕན་ཇི་ཕོམ། ཕན་ཇི་ཕོམ་ལབ་ནས་འབྲི་དགོས། ཕན་ཇི་ཕོམ་ཡང་ན་ཕན་གའི་ཕོམ། འདུག་སེ་པེ་པི་ལེ་ཁོ་རང་ནང་ལོགས་ནང་གསེས་དབྱེ་བ་གསུམ་འདུག་སེ་དབྱེ་བ་ཕྱེ་གི་རེད་བ། ད་ཉི་མ་ཉི་མ་དོ་ལ་ང་ཚོ་གཅིག་ག་ལབ་དགོས་ན། ག་ལབ་དགོས་རེད། ཨེ་འདི་དམིགས་བསལ་གྱི་ད་འདི་ཚོ་སྐོར་ལ་ཞུ་གསལ་པོ་ཤེས་དགོས་མ་རེད་བ། འདི་ཚང་མ་གཅིག་པ་གཅིག་རྐྱང་འགྲོ་ཞིག་དེ་ཚོ་བགོ་བཤའ་རྒྱག་ཤོག་མཐོང་དགོས་རེད་བ། ད་ཡིན་ནའི་ཚན་རིག་པ་གིས་ད་ག་རེ་རྙེད་ཡོད་ལབ་ན། ད་ཕན་ཇི་ཕོམ་ལབ་ཡ་འདི་པེ་པི་ལེ་འདི་རེད་བ། ཤུགས་ཆེ་འདི་ལྕེ་ལེ་གི་མདུན་ཕྱོགས་ལ། ཨེན་ཊི་རི་ཡར་ལབ་ར། མདུན་ཕྱོགས་ལ་ཡིན་ན། མདུན་གྱི་ཕྱོགས་དེ་ལ་ཨ་ནི་ཡོད་རེད། ཨིན་ཇིའི་ནང་ལ་ཨེན་ཊི་རི་ཡར་ལབ་ར། རྒྱབ་ཕྱོགས་ཡིན་ན་པོ་སི་ཊི་རི་ཡར་ལབ་ར། འདི་ཟུར་དེ་བྱས་ར། ད་ཨ་ནི་ fungiform papillae ལབ་དེ་ཤུགས་ཆེ་ཅིག་ཨ་ནི་རྟགས་དམར་པོ་བཏང་བཞག་ན། ལྕེ་ལེ་ཁོ་རང་གི་མདུན་གྱི་ཕྱོགས་དེ་ལ་ཤུགས་ཆེ་ཡོད་རེད། རྒྱབ་ལོགས་ལ་ཡོད་མ་རེད་པས་ལབ་ན་ཡོད་ཡ་ཡོད་རེད། ཏོག་ཙམ་ཉུང་བ་བྱས་ནི་མདུན་ཕྱོགས་ལ་མང་ང་ཡོད་རེད་ལབ་དགོས་ར། Fungiform ལབ་དེ། དེ་བྱས། Circumvallate ལབ་དེ། ཨ་ནི་ circumvallate ལབ་དེ་སྔོན་པོ་དེ་ར། དེ་ལྕེ་ལེ་གི་ད་མདུན་ཕྱོགས་ལ་ཞེ་དྲག་མེད་བྱས་རྒྱབ་ཀྱི་ཕྱོགས་ལ་མང་ང་ཡོད་རེད། ལོ། Circumvallate ལབ་དེ་དེ་ཡོད་བྱས། ཨ་ནི་ལྕེ་ལེ་གི་ཟུར་ལ་ཡོད་མཁན་གྱི་ཨ་ནི་ད་ལྟ་ང་ཚོ་ཁ་ལོ་རེད། Taste bud ལབ་ར། Papillae ལབ་དེ་ཨ་ནི་ལྕེ་ལེ་གི་ཟུར་ལ་མང་ང་ཡོད་རེད་ལབ་ནས་འདུག་སེ་ནི་ཁོང་ཚོས་དབྱེ་བ་ཕྱེ་ཤག་ད་དེ་ཚོ་ཁོ་རང་ཚོ་ཨ་ནི་ག་ལབ་དགོས་རེད། རོ་མྱོང་ཡ་གི་བྱེད་ལས་ཐོག་ནས་ཁྱད་པར་ཁྱོན་ནས་ཡོད་མ་རེད། ཁོ་རང་ཚོ་ད་ག་ལབ་དགོས་རེད། ད་ལྟ་གནས་ཚུལ་འཁྱེར་འགྲོ་ཡ་ཅིག་ཡོད་ར། འོ་འདི་ལ་ཁྱད་པར་ཡོད་ཙང་ད་ལྟ་དབང་རྩ་ཁོ་རང་ད་ཏོག་ཙམ་ལོགས་ཀ་ཡོད་དུས་ག་ལ་ཨ་ནི་དེ་གི་ཁྱད་པར་སླེབས་བསྡད་ཡོད་རེད་བ། མདུན་ཕྱོགས་རྒྱབ་ཕྱོགས་ཟུར་དེ་ཚོ་བྱས་ནས། དམིགས་བསལ་ད་ལྟ་ foliate ལབ་དེ་ཟུར་ལ་ཡོད་མཁན་ཅིག་ཡོད་ར། དེ་སྤུ་གུ་ཆུང་ཆུང་སྐབས་དུ་ཨ་ནི་མང་ང་ལས་ཀ་ཤུགས་ཆེ་བྱེད་ཀྱི་ཡོད་རེད། ག་ལེ་ག་ལེ་ཡར་ལོ་རྒན་རུ་རྒན་འགྲོ་དུས་ཨ་ནི་ཟུར་གྱི་ལས་ཀ་དེ་ཚོ་ཨ་ནི་ཏོག་ཙམ་ཁོ་ཉུང་རུ་ཉུང་རུ་ཕྱིན་ནས་ལས་ཀ་བྱེད་མར་ཉམས་འགྲོ་གི་ཡོད་རེད་ལབ་དགོས་ར། སྤུ་གུ་ཆུང་ཆུང་ཡིན་དུས་ག་ལ། ད་ག་ནང་བཞིན་ papillae ཁོ་རང་ཆ་བཞག་པ་ནས་ར། Papillae ཁོ་རང་ཆ་བཞག་ན་སྤུ་གུ་ཆུང་ཆུང་ཡིན་དུས་ག་ལྕེ་ལེ་སྒང་ལ་དཔེ་མང་ང་ཡོད་རེད། དེ་ཡིན་དུས་ང་ཚོ་སྤུ་གུ་ཚོ་ཁ་ལག་སྤྲད་དུས་ག་ལ་སྤུ་གུ་ཆུང་ཆུང་ཁ་ལག་ཚོ་ཁ་ཤས་ཁ་ལག་ཟ་གི་མེད་ལབ་ད་ཁ་ལག་ཞིམ་པོ་མི་འདུག་ཁོང་ཚོ་ལ་དེ་བྲོ་བའི་གི་ཐོག་ནས་ཨ་ནི་ག་ལབ་དགོས་རེད། དབྱེ་བསལ་བྱས་ཏེ་ཤུགས་ཆེ་ནུས་པ་ཤུགས་ཆེ་སླེབས་ཀྱི་འདུག་དེ་ག་ཅི་ག་ལ་ཁོང་ཚོའི་ནང་ལོགས་ལ་ཨ་ནི་ papillae དཔེ་མང་ང་ཡོད་རེད། མི་ཡ་ལོ་རྒན་པ་དེ་བརྩིས་པ་ན་མི་ཡ་ལོ་རྒན་པ་དེ་ཚོ་ནང་ལོགས་ལ་ཕལ་ཆེར་ད་ཁྲི་གཅིག་འགྲོ་བཞིན་ཡོད་རེད། དེ་འདྲའི་འགྲོ་བཞིན་ལབ་དགོས་རེད། ད་ taste bud ལབ་དུས་ལ་ཡང་འདི་ནང་ཁོ་རང་ནང་ལོགས་ལ་ taste cell མང་པོ་ཞིག་མཉམ་དུ་རུག་རུག་བཟོས་ནས་བཟོས་བཞག་པ་ཆགས་ཀྱི་ཡོད་རེད། ད་འོ་འདི་གི་ད་ཁོང་ཚོ་འགྲེལ་བཤད་རྒྱག་དགོས་རེད། Taste cell ཨ་ནི་ཁྲི་གཅིག་འདི་ཁ་ཤས་ཡོང་གི་ཡོད་རེད་ལབ་མི་རྒན་པ་ཆགས་དུས་ག་ལ། ཨ་ནི་ཡང་ཁོང་ཚོ་གི་མི་ཁ་ཤས་ཡང་དམིགས་བསལ་ག་ལ་ཁ་ལག་བྲོ་བ་རང་ཁ་ལག་ཡ་ཟ་བ་དང་ཨ་ནི་བྲོ་བ་དེ་ཚོ་ག་རེ་ཁ་ལག་ནང་ག་རེ་ག་རེ་བླུགས་ཡོད་མེད་སྨན་སྣ་ག་རེ་ཡོད་མེད་དེ་ཚོ་ཚང་མ་བྲོ་བ་དཔེ་གསལ་གསལ་ཏིང་ཏིང་བྱས་ནས་མར་ཤེས་ཐུབ་མཁན་ཁ་ཤས་ཡོང་གི་འདུག་ཨ། དེ་ཚོ་ག་ལ་དེ་ཚོའི་ནང་ལོགས་ལ་ཨ་ནི་ papillae མང་ང་ཡོད་རེད་ལབ་དགོས་རེད་བ། དེ་གི་ཆོན་ཆོན་ད་ང་ཚོ་འགྲོ་ཆ་བཞག་ན་ཨ་ནི་བྱེ་བྲག་མེད་དུས་ག་ལ་ག་རེ་བླུགས་ནས་འགྲོ་དེ་ངས་འབྱོར་བ། འོ་དེ་ཚོ་བྲོ་བ་དམིགས་བསལ་གྱི་དབྱེ་བསལ་བྱེད་མ་ཐུབ་མཁན་དེ་འདྲའི་ཆགས་དགོས་རེད་བ། ཁ་ཤས་དེ་སྐྱོ་བ་དེ་ཚོ། ཨ་ནི། Foliate འདི་ད་ག་རང་བྱས་ད་ཁོ་བྱེད་ལས་ཐོག་ནས་མ་དེ་ཆེན་པོ་ལོ་རྒས་འགྲོ་དུས་བྱེད་ལས་ཉུང་འགྲོ་ཡ་བྱས། ད་ནི་དམིགས་བསལ་འདི་ག་ལབ་ན་འོ་མའི་གི་བྲོ་བ་འདི་ཁོ་ཤུགས་ཆེ་དེ་ནི་ foliate གི་གླེང་གི་ཡོད་ཟེར་ལ། ད་སྤུ་གུ་ཆུང་ཆུང་མ་ཆགས་གི་འདུག་ཨ་མའི་འོ་མ་བཏུང་བསྡད་ད་དེ་འདྲའི་ལི་གོ་ར་བ། འོ་འདི་གཅིག་ལབ་ར། ཨ་ནི་ papillae ཁོ་རང་ནང་ལོགས་ལ་ papillae ཁོ་རང་ཨ་ནི་ད་ང་ཚོ་དེ་རི་མོ་མཐོང་ནས་ཁྱེད་རང་ཚོ་རྩོམ་གྱི་རི་མོ་འདྲ་མཐོང་གི་འདུག་ཨ། Taste bud ལབ་འདི། ཁོ་ག་ལ་ཕྲ་ཕུང་མང་པོ་ཅིག་ཚུར་མཉམ་དུ་ཚོགས་ནས་གྲུབ་བཞག་པ་ཆགས་ཀྱི་ཡོད་རེད། ཨ་ནི་ papillae དེ་ཚོ་བར་ལ་ག་རེ་ཡོད་རེད། ག་རེ་མཐུད་བཞག་རེད། ཨ་ནི་དབང་རྩ་ཕྲ་ཕུང་གི་ནིའུ་རོན་གཅིག་གི་ཌེན་ཌྲའིཊ་དེ་དབང་རྩ་ཕྲ་ཕུང་གི་ཆ་ཤས་གཅིག་གིས་ཨ་ནི་ཁོ་འདུག་སེ་བྱས་ནས། ཡ་གཞུག་གུ་ཀླད་པ་ལ་ཡར་འགྲོ་གི་རེད་བ། ད་ཧ་ད་འདི་དང་མཉམ་དུ་བྱས་ནས་ཡང་གཅིག་ག་ལབ་ན་ཧ་ད་ང་ཚོའི་གི་འདི་ཁྱེད་རང་ཚོ་འདི་ན་པར་ན་གཟིགས་པ་ན་ཚུར་ཕྱོགས་དེ་ལ་ cranial nerves ལབ་འདུག་བ། Cranial nerves ལབ་ཅིག་སྤྲད་འདུག་བ། འདི་ག་ལབ་ན་མཐོ་རིམ་དབང་རྩ་ལབ་དགོས་རེད་བ། འདི་ག་ཅི་འདི་ཚོ་ལ་ང་ཚོ་གཟུགས་པོ་ནང་ལོགས་ལ་དབང་རྩ་ད་ཧང་སང་མང་པོ་ར་ང་ཚོ་གཟུགས་པོ་ནང་ལོགས་ལ་ར། དཔེར་ན་ང་ཚོའི་གི་གཟུགས་པོ་ནང་ལོགས་འདི་ཚང་མ་དབང་རྩ་རེད་བ། སྔོན་པོ་འཐེན་རྒྱུ་ཞིག་འདུག་བ། འདི་ཚང་མ་དབང་རྩ་རེད་བ། འདི་ཚང་མ་ག་རེ་ལབ་ན་ང་ཚོའི་ཀླད་པ་ནས་མར་རྒྱུག་འགྲོ་མཁན་གྱི་རྒྱུངས་པ་ནས་མར་ཐོན་མཁན་གྱི་དབང་རྩ་ཆགས་ཀྱི་ཡོད་རེད་བ། རྒྱུངས་པ་ནས་མར་འགྲོ་མཁན་དབང་རྩ་ཆགས་ཀྱི་ཡོད་རེད། དེ་ཡིན་ན་ཁྱེད་རང་ཚོ་དེ་དེ་གཟིགས་པ་ཡིན་ན་ར། འདི་འདིའི་ཕྱོགས་ལ་ཁ་ཤས་ཤིག་འདུག་བ། ཁ་ཐུག་ཀླད་པ་ནས་མར་ཡོང་མཁན་ཅིག་ཡོད་ར། འོ་དེ་ཚོ་ཨ་ནི་མཐོ་རིམ་དབང་རྩ་ལབ་ནི་དེ་ཚོ་ལ་མིང་ cranial nerves ལབ་པ་རེད། ད་ཀླད་པ་ཁོ་རང་ལ་ཧ་ད་ cranium ལབ་ཀྱི་རེད་བ། འོ་འདི་གི་ཐོག་ནས་མིང་ཐ་སྙད་སྤྲད་ནས་ཨ་ནི་ cranial nerves ལབ་ཅིག་ལབ་པ་རེད་བ། དེ་ཚོ་མཐོ་རིམ་དབང་རྩ་ལ་ང་ཚོས་མིང་སྤྲད་བཞག་ར། མཐོ་རིམ་དབང་རྩ་12ཡོད་ར། ང་ཚོའི་མགོ་ནས་ཁ་ཐུག་ཁོ་ར་ཧ་ད་ཀླད་པ་ནས་ཁ་ཐུག་མགོ་ནང་ལོགས་ལ་འགྲོ་གི་ཡོད་ར། ཨ་ནི་ད་ང་ཚོའི་གི་དཔེར་ན་ཁ་གད་མོ་ཤོར་དུས་ག་ལ་གདོང་པ་ག་རེ་བྱེད་ཀྱི་འདུག་བས་ར། ད་ག་ནང་བཞིན་ཁ་ལག་ཟ་དུས་ག་ལ་ལྕེ་ལེ་ག་པར་བརྡབ་དགོས་འདུག་བས། སོ་ག་ཚོད་རྒྱག་དགོས། སོ་རྒྱག་དུས་ག་ལ་ཤུགས་ག་ཚོད་དགོས་འདུག་བས་ར། ཨ་ནི་ད་ག་ནང་བཞིན་མིག་བཙུམ་ཡས་དང་ད་ག་རེ་ཡིན་ནའི་སྒྲ་ཐོས་པ་དེ་ཚང་མ་གི་ར། གཟུགས་པོའི་མགོ་ཡལ་འདབ་ཀྱི་ཨ་ནི་གནས་ཚུལ་དེ་ཚོ་འཁྱེར་མཁན་ཀླད་པ་ལ་ཁ་ཐུག་ཁོ་ར། ཨ་ནི་འཁྱེར་འགྲོ་མཁན་གནས་ཚུལ་དབང་རྩ་ཅིག་ཡོད་རེད། དེ་ཚོ་ལ་མཐོ་རིམ་དབང་རྩ་ལབ་དགོས་རེད་བ། མཐོ་རིམ་དབང་རྩ་12ཡོད་རེད། མཐོ་རིམ་དབང་རྩ་12ནང་ལོགས་ནས་ཧ་ད་ང་ཚོ་རོ་མྱོང་བ་དང་འབྲེལ་བ་བཤད་པ་ན། རོ་མྱོང་བ་དང་འབྲེལ་བ་བཤད་དུས་ག་ལ་མཐོ་རིམ་དབང་རྩ་གསུམ་གྱི་ལས་ཀ་བྱེད་ཀྱི་ཡོད་རེད། ཧ་ད་དེ་ནང་ལ་བཤད་པ་ནང་བཞིན་རེད། ཨ་ནི་མཐོ་རིམ་དབང་རྩ་བདུན་པ་ཡོད་རེད། མཐོ་རིམ་དབང་རྩ་དགུ་པ་ཡོད་རེད། མཐོ་རིམ་དབང་རྩ་10པ་ཡོད་རེད། དེ་ཚོ་གསུམ་ཨ་ནི་རོ་མྱོང་བ་དང་ལྕེ་ལེ་སྒང་ལྕེ་ལེ་དང་འབྲེལ་བའི་ཐོག་ནས་ལྕེ་ལེ་དང་ཁ་ཐུག་འབྲེལ་བའི་ཐོག་ནས་ཀླད་པ་ལ་ཡར་འགྲོ་གི་ཡོད་རེད་བ། Facial ལབ་ཀྱི་རེད། ཨ་ནི་ glossopharyngeal ལབ་ཀྱི་རེད། Vagus nerve ལབ་ནི་རེད་བ། དེ་ཚོ་གསུམ། མཐོ་རིམ་དབང་རྩ་བདུན་པ་དགུ་པ་10པ་དེ་ཚོ་གསུམ་ཨ་ནི་རོ་མྱོང་བའི་ཐོག་ནས་འབྲེལ་བའི་ཐོག་ནས་ཨ་ནི་ཡར་གནས་ཚུལ་འཁྱེར་འགྲོ་མཁན་ཆགས་ཀྱི་ཡོད་རེད། དེ་ཚོ་ད་རྒྱུངས་པ་ནས་མར་ཐོན་གྱི་ཡོད་མ་རེད། ཀླད་པ་ནས་མར་ཁ་ཐུག་ཁོ་རང་དབང་པོ་ཁོ་རང་ལྕེ་ལེ་སྒང་ལ་འདུག་མཐུད་བཞག་ཡོད་རེད། ར། ད་དེ་ནས་ང་ཚོ་རོ་བཤད་དུས་ག་ལ་ཨ་ནི་རོ་ཁོ་རང་ནང་ལོགས་ནང་གསེས་དབྱེ་བ་ག་རེ་ག་རེ་ཡོད་རེད་ལབ་ཡོད་ར། འོ་དེ་ཚོ་ད་ཡིན་གཅིག་མིན་གཅིག་ཤེས་དགོས་ཡ་ལབ་དགོས་རེད་ད། ཡིན་པ་རེད་བ། དཔྱད་ལན་ཕལ་ཆེར་འདི་བྱེད་ར། ཨ་ནི་ད། ད་རོ་ཁོ་རང་ལ་ང་ཚོ་ག་ལབ་རེད། Flavors ལབ་ར། Flavor ག་ཚོད་ཡོད་ལབ་དུས་ག་ལ། དཔེར་ན་ང་རང་ཚོ་ནམ་རྒྱུན་བོད་པའི་གི་ད་གཞུང་ནང་ལོགས་ནང་ལ་ད་དཔེ་ཆ་གཞུང་ནང་ལོགས་ལ་རོ་དྲུག་བཤད་ཡོང་གི་ར། མངར་སྐྱུར་ཁ་བ་བསྐ་བ་ཚ་བ་ལན་ཚ་བ་ལབ་དྲུག་ཏུ་བཤད་ཡོང་གི་ར། ཡིན་ནའི་ཚན་རིག་པས་ཀྱིས་ཨ་ནི་རོ་ཁོ་རང་ནང་ལོགས་ལ་རོ་ཨ་ནི་རོ་ལྔ་བཤད་པ་ཅིག་ར། མངར་མོ། སྐྱུར་མོ། ཚ་ཁུ། ཁག་ཏི། ཨ་ནི་ཨུ་མ་མི་ལབ་ནི་ར། རོ་ལྔ་དུ་བཤད་ཡོང་གི་ར། སྐྱུར་མོ་ལ། འོང་དུས་བྱས་ནས་རོ་ཁོ་རང་ལ་ནང་གསེས་དབྱེ་བ་འདི་ལྔ་དུ་ཕྱེ་ཡོང་ར། མངར་མོ་སྐྱུར་མོ་ཚ་ཁུ་ཁ་ཏིག་ཨ་ནི་ཨུ་མ་མི་ལབ་ནི་ར། ད་མངར་མོ་ད་ང་ཚོ་ཚང་མས་ཤེས་ཀྱི་ར། བྱི་རིལ་མངར་མོ་ཟ་འོ་རེད། ང་ཚོ་ད་ང་ཚོ་ཚན་རིག་པ་ནང་ལ་ཆ་བཞག་ན་ཚན་རིག་ཁོ་རང་འགྲེལ་བཤད་རྒྱག་ཆོག་ནི་སེ་ཀ་རའིཌ་རིགས་དེ་ཚོ་གུ་ལུ་ཀོ་སི་ལབ་ར། མོ་ནོ་སེ་ཀ་རའིཌ། པོ་ལི་སེ་ཀ་རའིཌ། སེ་ཀ་རའིཌ་དེ་ཚང་མ་ཌའི་སེ་ཀ་རའིཌ་དེ་ཚང་མ་ཨ་ནི་མངར་བཅུད་ཀྱི་རིགས་དེ་ཚང་མ་ཨ་ནི་མངར་མོའི་རིགས་ནང་ལ་གུ་ལུ་ཀོ་སི་ཧྥུ་རག་ཊོ་སི་ནང་མང་པོ་ཡོད་དེ་ཚོ་དེ་ཚང་མ་ཨ་ནི་མངར་མོ་ཁོ་རང་ཆགས་འགྲོ་གི་རེད་ར། ཨ་ནི་ནས་སྐྱུར་མོ་ད་ཡིན་པ་ར། ད་ང་ཚོ་ཨ་ནི་ལིམ་བུ་གི་ཁུ་བ་དེ་སྐྱུར་མོ་དེ་ར། སའོ་ཝར་ལབ་ཡ་དེ་ར། དེ་ནས་ཚ་ཁུ་དེ་སོལ་ཊི་ལབ་ཡ་དེ་ཨ་ནི་ཚྭ་རང་གི་ཁུ་བ་དེ་བྱས། ཁག་ཏི་ད་ད་ལྟ་ང་ཚོ་ཨ་ནི་ཀོ་ཧྥི་བཏུང་ཡ་ནི་ཁེ་ཧྥིན་གྱི་བྲོ་བ་ཅོ་ར། ཀོ་ཧྥི་ཁག་ཏི་དོ་འོ་འདི་ཁག་ཏི་དེ་ཚོ་བྱས། ད་ཨུ་མ་མི་ལབ་ཡ་དེ་ག་ལབ་ན་འདི་ཨ་ནི་ཕྱིས་སུ་ད་ག་ལབ་རེད་རྙེད་པ་ཞིག་ཆགས་ཀྱི་འདུག་བྲོ་བ་འདི། ཨ་ནི་བྲོ་བ་འདི་ག་རེ་ལབ་ན་ཨུ་མ་མི་ལབ་ཡ་འདི་ང་ཚོ་ཁ་ལག་གི་བྲོ་བ་ཆེན་པོ་དེ་ཤ་གི་བྲོ་བ་ལོ་ཞིག་འདུག་ད་ལྟ་ང་ཚོ་གི་ཝེ་ཅིང་ལབ་ཀྱི་ཡོད། ཝེ་ཅིང་ཝེ་ཅིང་MSG རྒྱག་གི་ཡོད། ཝེ་ཅིང་གི་བྲོ་བ་འདི་ཨ་ནི་བྲོ་བ་ཆེན་པོ་ལབ་ཀྱི་འདུག་འོ་འདི་ད་བྲོ་བ་དེ་ལ་ཨ་ནི་ཨུ་མ་མི་ལབ་འདུག་བཏགས་བཞག་རེད། འདི་མིང་འདི་བྲོ་བ་དེ་ལ་ཨུ་མ་མི་ག་ཅི་ལབ་ན་ཁོ་རང་ཨ་ནི་དང་པོ་རྙེད་མཁན་བྲོ་བ་འདི་དང་པོ་རྙེད་མཁན་ཕི་ལེ་ཝར་ད་ཕའུན་ཌར་ལབ་ཀྱི་ར། འོ་འདི་ཨ་ནི་ཇ་པ་ནིས་གི་མི་ཅིག་ཡོད་ས་ར། ཁོ་རང་མཚན་ལ་ཨུ་མ་མི་འདི་འདི་གི་མིང་ཐོག་ནས་ཨ་ནི་ད་ལྟ་ང་ཚོ་ཝེ་ཅིང་གི་བྲོ་བ་དེ་ལ་ཨུ་མ་མི་གི་བྲོ་བ་ད་བྲོ་བ་ཅོ་ར། འོ་འདུག་ལབ་འོ་ར། ཨ་ནི་འདི་ད་སྔོན་མ་དང་པོ་ཉིད་ལ་ག་རེ་ཤེས་དགོས་ལབ་ན་ཨ་ནི་ལྕེ་ལེ་ཁོ་རང་ནང་ལོགས་ནས་དབང་པོ་ལྕེ་ལེ་ཁོ་རང་ནང་ལོགས་ནས་དབྱེ་བ་ཕྱེ་ནས། འོ་ཨ་ནི་མངར་མོ་གི་ཚོར་མཁན་ཆ་ཤས་འདི་རེད་ད་ཕྱོགས་འདི་རེད། ཨ་རྒྱབ་འདི་ཁ་ཏིག་རེད་ལབ་ཡ་འགྲོ་ད་ཟུར་ནས་ཨ་ནི་ང་ཚོ་སྐྱུར་མོ་ཚོར་དགོས་རེད་ལབ་ད་ཅིག་དེ་འདྲ་ཚོ་དབྱེ་བ་ཚོ་ཡོད་ས་རེད་བསམ་ནས་ཚན་རིག་པས་དང་པོ་དུ་ལབ་དུས་ག་ལ་འདུག་ལབ་གི་འགྲོ། ཡིན་ནའི་ཕྱིས་སུ་ཁོ་ཚོས་ག་རེ་ཧ་གོ་ལབ་ན་ད་ཚན་རིག་པས་བརྟག་དཔྱད་བྱས་རྙེད་དུས་ག་ལ་ཨ་ནི་ལྕེ་ལེ་གི་ཕྱོགས་ཚང་མས་ཀྱི་ཨ་ནི་བྲོ་བ་ཚང་མ་ཚོར་ཐུབ་པ་ཡོང་གི་ཡོད་རེད། མདུན་གྱི་མངར་མོ་དང་ཟུར་གྱི་སྐྱུར་མོ་དང་རྒྱབ་ལོགས་ཁག་ཏིག་ལ་འདི་འདྲའི་དབྱེ་བ་ཡོད་མ་རེད། རོ་ཁོ་རང་ཚོར་མཁན་འདི་ཨ་ནི་པེ་པི་ལེ་འདི་ཚོ་ཚང་མ་འདུག་གཅིག་པ་ནང་བཞིན་ཁྲམ་བསྡད་དུས་ག་ལ་པེ་པི་ལེ་ཆ་ཚང་གི་ཨ་ནི་རོ་ཁོ་རང་གི་ད་རྫས་འདི་མར་སླེབས་ཡོང་གི་རེད་བ། རྫས་འདི་སླེབས་རྒྱུ་འདི་ཨ་ནི་ཆ་ཚང་ཚང་མས་ཀྱི་ཨ་ནི་ཚོར་ཐུབ་པ་ཡོང་གི་ཡོད་རེད་ར། ད་ང་ཚོ་རྫས་ལབ་དུས་ཁ་ཤས་ལས་སླ་པོ་ཆགས་ཡ་ཅིག་ག་ལ་དཔེར་ན་ཆ་བཞག་ན་མངར་མོ་ཆ་བཞག་ན་ག་རེ་ཤུགས་ཆེ་མངར་མོ་ཡིན་དུས་ག་ལ་ག་རེ་མངར་མོ་གུ་ལུ་ཀོ་སི་འདི་ར། C6H12H6ནས་འགྲོ་གི་རེད་བ། ཁར་བོན་འདི་C6། གུ་ལུ་ཀོ་སི་དེ་C6H12ག་རེ་དེ་དྲན་པ་ཡི་རྗེས་ཤིག་དགོངས་དག་འདི་བྱས་མངར་མོ་གུ་ལུ་ཀོ་སི་རིགས་དེ་ཆགས་འགྲོ་ར། གུ་ལུ་ཀོ་སི་ཁོ་རང་རྫས་ཀྱི་ངོ་བོ་ལ་མར་བཏོན་ནས་ཁོ་དབྱེ་བ་ཕྱེ་སྟངས་གཅིག་ཡོད་ར། ཨ་ནི་ཁག་ཏིག་ལ་ཁེ་ཧྥིན་དེ་ཚོ་ཡང་ཁེ་ཧྥིན་ཁོ་རང་ལྟ་ན་རྫས་རང་ར། ར་ཁེ་ཧྥིན་ཁོ་རང་རྫས་རང་རེད། དེ་ཚོ་ནི་ཚ་ཁུ་སོལ་ལ་ཆ་ན་སོལ་ད་ང་ཚོ་ལས་ལ་སོ་ཌི་ཡམ་ཁློ་རའིཌ་ར། འོ་འདུག་བྱས་ནས་ད་རྫས་ཁོ་རང་ཐོག་ནས་མར་འདུག་སེ་དབྱེ་བ་ཕྱེ་ནས་སྐྱུར་མོ་ལབ་དེ་ཤུགས་ཆེ་ག་རེ་ཨེ་སི་ཊིག་ལབ་དགོས་ར། ཨེ་སི་ཊིག་ལབ་དུས་ག་ལ་ཨ་ནི་ཨ་ཡོན་མང་ང་ཡོད་ར། འོ་འདི་བྱས་ནས་འདུག་ད་ཁོ་ཚོ་ད་ཨུ་མ་མི་ལབ་དེ་MSG ད་ག་རེ། རྫས་ཁོ་རང་མ་བཏོན་ན་མོ་ནོ་སོ་ཌི་ཡམ་གུ་ལུ་ཊ་མེཊ་ལབ་དགོས་ར། སོ་ཌི་ཡམ་ལབ་ན་ཧ་མོ་ནོ་སོ་ཌི་ཡམ་གུ་ལུ་ཊ་མེཊ་ལབ་དུས་ག་ལ་ཁོ་རྫས་ཀྱི་མིང་འདི་ར། མ་འདུག་སེ་དབྱེ་བ་བྱས་ཚང་མ་མ་རྫས་ཀྱི་ཐོག་ནས་མར་དབྱེ་བ་དབྱེ་འབྱེད་དབྱེ་སེལ་ཐུབ་ཡ་ཡོད་ར། དེ་ཚོ་རྫས་དེ་ཚོ་ཨ་ནི་པེ་པི་ལེ་ཆ་ཚང་གིས་ལེན་ཐུབ་ཡོང་གི་ཡོད་རེད། ལེན་ནས་ཨ་ནི་ཁོ་ཀླད་པ་ལ་ཡར་ད་བཏང་གི་རེད་བ། རྫས་ཀྱི་གནས་ཚུལ་དེ་ཡར་འགྲོ་ནས་ད་ང་ཚོ་ལྕེ་ལེ་དབང་པོ་ཕལ་ཆེར་ད་ག་རང་འགྲོ་འགྲེལ་བཤད་འདུག་སེ་ཡིན་བསམ་སོང་ར། ད་འདི་ནང་ལོགས་ལ་ཁྱེད་རང་ཚོ་ལྟ་བ་ན། ལྕེ་ལེ་སྒང་ལ་པེ་པི་ལེ་ལབ་ཡ་དེ་ཡོད་པ་བྱས། ཨ་ནི་པེ་པི་ལེ་དེ་ཚོ་ཨ་ནི་ཁོ་དབྱིབས་ད་འདྲ་དུ་བཙོང་ནང་བཞིན་འདུག་བ། དེ་ཚང་མ་ཕྲ་ཕུང་མང་པོ་ཅིག་ཚུར་ Taste cell མང་པོ་ཅིག་ཚུར་རུག་རུག་བྱས་ནས་ཚོགས་ནས་གྲུབ་བཞག་པ་ཅིག་རེད། Taste cell དེ་ཚོ་ཆེན་པོ་ཆགས་ནས་མར་ལྟ་བ་ན་ཁྱེད་ཚོ་བར་ལ་གསལ་པོ་མཐོང་གི་འདུག་ཨ། དེ་ཚོ་ག་རེ་ལབ་ན་དབང་རྩ་གི་ད་ལྟ་ང་ཚོ་ཨ་ནི་ད་རོ་མྱོང་མཁན་གྱི་དབང་རྩ་ཁོ་རང་གི་ཨ་ནི་གནས་ཚུལ་ལེན་མཁན་འཁྱེར་འགྲོ་མཁན་དེ་ཚོ་ཆགས་ཀྱི་ཡོད་རེད་བ། དེ་ཚོ་གི་dendrite ལབ་ནས་ཕར་ད་བརྐྱངས་བཞག་ལབ་ཀྱི་ཡོད་རེད་བ། འོ་དེ་ཚོ་སྟོན་བཞག་ཡོད་རེད་བ། ད་དེ་ནས་ཨ་ནི་ཀླད་པ་ལ་སླེབས་སྟངས་དེ་རེད་བ། ལྕེ་ལེབ། ད་དེ་ཕལ་ཆེར་དབང་པོ་ད་ག་རང་ཆགས་སོང་། ལྕེ་ལེབ་ཁོ་རང་འགྲེལ་བཤད་རྒྱག་ཡོད། ལྕེ་ལེབ་ཁོ་རང་ག་རེ་བཟོས་ཤག་ལབ་ན་ད་ལྟ་མ་སལ་ར་ང་ཚོ་ཤ་གནད་རང་ཆགས་བསྡད་ཡོད་རེད་བ། འོ་འདི་བྱས་ཨ་ནི་རོ་ཁོ་རང་ནང་གསེས་དབྱེ་བ་འདུག་བྱས། ད་ལྕེ་ལེབ་ནས་ལྕེ་ཁོ་རང་ནས་ག་པར་འགྲོ་གི་རེད། དབང་པོ་ལྕེ་ཆགས་ས་དེ་ནས་ག་པར་འགྲོ་གི་རེད། ད་ཀླད་པ་ལ་འགྲོ་གི་རེད་ང་ཚོ། ཀླད་པ་ལ་ཡར་སླེབས་ཀྱི་རེད་བ། ཀླད་པ་ཁོ་རང་ནང་ལོགས་ད་ལྟའི་གནས་སྐབས་དེ་ལ། དང་པོ་ཉིད་ལ་ག་པར་འགྲོ་ལབ་ན་ལྕེ་ལེབ་ནས་ད་ལྟ་ང་ཚོ་ལབ་པ་ནང་བཞིན་རེད། ཨ་ནི་ཐོད་རུས་དབང་རྩ་བདུན་པ། དགུ་པ། 10་པ་ཚང་མ་འདུག་བྱས་ནས་དང་པོ་ཐོག་མ་ག་པར་འགྲོ་ད་ལྟ་ཁྱེད་རང་ཚོ་དེ་ལ་ལྟ་བ་ན་ཨ་ནི་chorda tympani ལབ་ཞིག་དང་nerve ལབ་བྱས་ར། Vagus nerve, glossopharyngeal nerve ལབ་དང་དེ་ཚོ་ཐོད་རུས་དབང་རྩ་དེ་ཚོའི་མིང་བཏགས་བཞག་ར། ཐོད་རུས་དབང་རྩ་12་ལ་སོ་སོ་སོ་མིང་རེ་རེ་ཡོད་རེད། དེ་ཚོ་ཚང་མ་དང་པོ་ག་པར་འགྲོ་གི་ལབ་ན་ཀླད་ཞབས་ནང་ལ་འགྲོ་གི་རེད། Brain stem ནང་ལ་སླེབས་འགྲོ་གི་རེད་ར། Brain stem ནང་ལོགས་ནས་ཆ་ཤས་ག་པར་འགྲོ་གི་རེད། Medulla ལབ་དེ་ལ། Medulla ལ་སླེབས་དུས་ག་ལ་medulla དེ་སུམ་ཆ་གནས་ཚུལ་medulla ལ་སླེབས། Medulla ནས་གནས་ཚུལ་ཨ་ནི་ཡང་དབང་རྩ་གཅིག་དབང་རྩ་དེ་ཚོ་ག་པར་འཁྱེར་འགྲོ་གི་རེད་ལབ་ན། ཨ་ནི་thalamus ལ་རང་འཇགས་ཡིན་པ་རེད་བ། Thalamus ལ་སླེབས། ཨ་ནི་thalamus གིས་ད་དེ་ནས་ག་པར་བཏང་དགོས་ལབ་ན་ཨ་ནི་ང་ཚོ་རོ་མྱོང་ཡ་གི་ཚོར་བ་ཡིན་ན་ཨ་ནི་དཔེར་ན་ད་ལྟ་རོ་མྱོང་ཡ་དེ་ལ་ག་ལབ་དགོས་ལབ་ན་gustatory ལབ་དགོས་རེད་བ། དེ་ང་ཚོ་ཧ་གོ་ར། གཟུགས་མཐོང་ཡ་ཡིན་ན་vision ར། Visual nerve, visual ད་འདི་ལབ་ཀྱི་ར། Optic དང་འབྲེལ་བ་ཡོད་དོ། འོད་དང་འབྲེལ་བ་optic བྱས། སྒྲ་ཐོས་ཡ་ཡིན་ན་auditory ལབ་ཀྱི་ཡོད། ང་ཚོ་audio ལབ་ཀྱི་ཡོད། Auditory བྱས། ད་ལྟ་རོ་མྱོང་བ་ཡིན་ན་gustatory, gustation ལབ་དེ་རོ། དེ་ནས་ཐིག་དེ་ནས་ལེན། ཚིག་དེ་ནས་ལེན་ནས་gustatory གི་ནི་ད་དཔེར་ན་primary gustatory cortex ལབ། ད་གིན་ང་ཚོ་ལབ་པ་ནང་བཞིན་རེད། Primary visual cortex ལབ་ཀྱི་ཡོད་རེད། Primary auditory cortex ལབ་ཀྱི་ཡོད་རེད། ད་ག་ནང་བཞིན་primary ཨ་ནི་gustatory cortex ལབ་ནས་འདུག་སེ་ལེན་དགོས་ར། འདི་ནང་ལོགས་ལ་ད་དམིགས་བསལ་གྱི་ད་thalamus ལ་ཕྱིན། Thalamus ནས་ག་པར་བཏང་དགོས་ལབ་ན་ཨ་ནི་ཆ་ཤས་insula ལབ་དེ་ལ། ད་དམིགས་བསལ་གྱི་ད་temporal lobe དང་འབྲེལ་བ་ནང་ལོགས་བཤད་དགོས་ར། Insula ལབ་དེ་བཏང་གི་ཡོད་རེད། Insula ལབ་དེ་ཆ་ཤས་ག་རེ་ཆགས་བསྡད་ཡོད་ལབ་ན་ཨ་ནི་primary gustatory cortex ལབ་ནས་སླེབས་བསྡད་ཡོད་རེད། ཆ་ཤས་འདི་ལ་མིང་བཏགས་དགོས་ར། ཝན་ག་ལ་ཌིག་རི་དེ་བྲིས་ན་primary ལབ་དགོས་རེད་ད་ལོ། དེ་བྲིས་སྟངས་ཧ་གོ་གི་རེད། ཁ་ཤས་ཁྱེད་ཚོ་མགྱོགས་པོ་མགྱོགས་པོ་བྲིས། Primary ལབ་དེ་ལ་1་degree, 1 དང་ཌིག་རི་བྱས་ན་primary gustatory cortex དེ་སླེབས་འགྲོ་ར། ད་དེ་སླེབས་དུས་ག་ལ་ཡང་ཨ་ནི་ཁ་སང་ལབ་པ་ནང་བཞིན་རེད། ཡང་འདི་དང་མཉམ་དུ་བྱས་ནས་ད་ང་ཚོ་temporal ད་ལྟ་སྣ་ལེན་འདབ་ནང་ལོགས་ཡོད་མཁན་གྱི་ཨ་ནི་hippocampus རེད། Amygdala རེད། དེ་ཚོ་ཚང་མ་མཉམ་དུ་ལས་ཀ་བྱེད་ཡོང་གི་རེད་ར། དཔེར་ན་མིག་གི་མདུན་ལ་མོག་མོག་མཐོང་ཡོད་ན་མོག་མོག་དྲི་མ་ཁ་ཐུག་ག་ལ་མོག་མོག་དྲི་མ་ཞིམ་པོ་དེ་ཁ་ཐུག་ཨ་ནི་འདི་ཞིམ་པོ་མོག་མོག་ལ་འདི་ཞིམ་པོ་ཡོད་ག་ཞིག་ན་ཁ་ཚ་མ་ཟ་ཁང་འདི་ལ་ངས་མོག་མོག་དེ་ཟ་ཡིན་པ་ལ་དེ་འདྲས་ཀྱི་དྲན་པ་སླེབས་ཡོད་འདུག་ཨ་ནི་མོག་མོག་ཨ་ནི་ངའི་ཨ་མའི་མོག་མོག་བཟོ་རྒྱུ་དེ་ཞིམ་པོ་དཔེ་ཡོད་ལ་དེ་འདྲའི་ཨ་མ་དང་སོ་སོ་མྱོང་བའི་ཐོག་ནས་འབྲེལ་བ་ཡོད་ཐོག་ནས་དེ་འདྲས་ཀྱི་ད་གནས་ཚུལ་སླེབས་དགོས་རེད་བ། དེ་ཚོ་ཚང་མ་མཉམ་དུ་བྱས་ནས་ར། ཨ་ནི་ག་ལབ་དགོས་རེད། ད་ཀླད་པ་ནང་ལོགས་ལས་ཀ་ཚང་མ་མཉམ་དུ་བྱེད་དགོས་རེད། ད་འདི་གོང་ལ་ཞུས་ནང་བཞིན་རེད། Taste ལབ་འདི་བརྒྱ་ཆ་80་ག་རེ་smell རེད་ལབ་ར། ད་འདི་ནང་དུ་taste ཁོ་རང་ད་ག་རང་ད་chemical རྫས་འདི་ལས་ར། ཨ་ནི་ཨ་ད་རྫས་དེ་ཁ་ཚ་ལིག་ད་སོ་ཌི་ཡམ་ཁི་ལོ་རའིཌ་ཡོད་རེད། གུ་ལུ་ཀོ་སི་ཡོད་རེད། ཨེ་སི་ཊིག་H+ ཨ་ཡོན་མང་ང་ཡོད་མཁན་ཅིག་ཡོད་རེད། ཨ་ད་མོ་ནོ་སོ་ཌི་ཡམ་གུ་ལུ་ཊ་མེཊ་ལབ་དེ་ཚོ་རྫས་ཚང་མ་ལྕེ་ལེ་སྒང་ལ་སླེབས། ལྕེ་ལེ་སྒང་ལ་གནས་ཚུལ་དེ་ཚོ་ཨ་ནི་ལྕེ་ལེ་སྒང་ལ་ལེན་མཁན་གྱི་ཧ་ད་ཊེ་སི་ཊི་བཌ་ལབ་ཡ་དེ་རོ་ལེན་མཁན་གྱི་ཨ་ནི་ཆ་ཤས་དེ། ཨ་ནི་ཊེ་སི་ཊི་བཌ་དེ་ཚོ་བརྒྱུད་ནས་དབང་རྩ་བརྒྱུད་ནས་ཐུར་རུའི་དབང་རྩ་གསུམ་དེ་བརྒྱུད་ནས་ཨ་ནི་ཀླད་པ་ལ་ཕྱིན། ཀླད་པའི་ནང་ལོགས་ནས་ཀླད་ཞབས་ལ་དང་པོ་ཐོག་མར་སླེབས། ཀླད་ཞབས་བརྒྱུད་ནས་ཡར་ཀླད་སྦུག་ལ་ཕྱིན། ཀླད་སྦུག་ནས་ཨིན་སུ་ལ་ཧ་ད་ཨ་ནི་ primary gustatory cortex ལ་དེ་ལ་སླེབས་ནས་ཨ་ནི་ང་ཚོ་གི་ད་ཧ་གོ་ཡ་ཅོ་ར་རྫས་འདི་ཨ་ནི་འདི་མོག་མོག་གི་བྲོ་བ་རེད་ཤག་ཧ་གོ་ཡ་འདི་ཨ་ནི་དེ་སླེབས་དུས་ག་ལ་ཧ་གོ་གི་རེད་ལབ་ཡ་ཅོ་ར་འདུག་ལབ་ཀྱི་ཡོད་རེད། གསལ་པོ་ཆགས་ཡོད་རེ་བ་ཡོད། ཨ་ནི། Okay. This. Okay. ད་དེ་ནས་ང་ཚོ་ག་ལབ་ན་དྲི་ཚོར་དང་འབྲེལ་བའི་ཐོག་ནས། ད་དྲི་ཚོར་དེ་ག་རེ། ཡང་ང་ཚོ་སྣ་ཁུག་དབང་པོ་སྣ་ཁུག་དེ་དགོས་ར། ཕྱི་ལོགས་གནས་ཚུལ་དེ་ད་རྫས་ཡིན་པ་ར། ད་དེ་རྫས་དེ་ཧང་སང་མང་པོ་ར། དེ་ནང་ལོགས་ལ། མེ་ཏོག་གི་དྲི་མ་ཞིམ་པོ། བསང་མཆོད་ཀྱི་དྲི་མ་ཚ་པོ། ད་ག་རེ་ཡིན་ནའི་ཡིན་སྲིད་ར། དྲི་མ་དེ་དྲི་མ་ད་དྲི་མ་ཞིམ་པོ་དང་དྲི་མ་སྡུག་པོ་ལ་ད་དྲི་མ་ཁོ་རང་ལ་ནང་གསེས་དབྱེ་བ་མང་པོ་ཞིག་ད་ང་ཚོ་དུས་ང་རང་ཚོ་སོ་སོའི་མྱོང་བའི་ཐོག་ནས་དབྱེ་བ་ཕྱེ་ཡོང་གི་ར། དུས་སླེབས་ཡོང་གི་ར། གོ་མིང་ད་ནི་ད་དབང་པོ་ཁོ་རང་ལ་མར་འགྲོ་བ་ཡིན་ན། ཨོ་ད་ད་གིན་ལབ་ནང་བཞིན་རེད་དྲ། ཡང་དྲི་ཚོར་དང་འབྲེལ་བའི་ཐོག་ནས་ཐ་སྙད་ག་འགྲོ་རེད། Olfactory། Olfactory ལབ་དུས་ག་ལ་ད་ཁོ་རང་ཐ་སྙད་ཏག་ཏག་འདི་ག་རེ་ལབ་ན། དྲི་ཚོར་གྱི། དྲི་ཚོར་ལབ་ན་ག་ལབ་ན་ olfactory ད་འདི་ཐ་སྙད་འདི་ཨིན་ཇིའི་ཐ་སྙད་ནང་ལ་ olfactory ལབ་དགོས་ར། དྲི་ཚོར་ལ། ད་འདི་ག་ལ་ནི་ག་ལབ་དབང་པོ་ག་རེ། སྣ་ཁུག་འདི་སླེབས་འགྲོ་ར་ང་ཚོ་གི། སྣ་ཁུག་བྱེད་ར། ཨ་ནི། ད། ང་ཚོ་གི་དྲི་མ་གི་ད་དྲི་མ་ག་འདྲས་ཡིན་པ་ནས་ར། དྲི་མ་འདི་ལ་ odor ལབ་ཀྱི་ར་ང་ཚོ་གི། དྲི་མ་འདི་ཡར་སྣ་ཁུག་ནང་ལ་ཡར་འཛུལ་ཡོང་གི་ར། ད་འདི་རྫས་ཅིག་ཡིན། ད་དྲི་མ་ག་འདྲས་ཞིག་ནས་ད་རྫས་འགྲོ་ཞིག་སླེབས་ཡོང་། འདི་ཡར་སླེབས་ནས་འདི་ལ་ག་ལབ་ན་ nasal cavity ལབ། སྣ་ཁུང་ནང་ལོགས་ཀྱི་ད་ག་ལབ་རེད། སྣ་ཁུང་ལབ་ར། ཁུང་མ་འགྲོ་དེ། དེ་ནང་ལོགས་ཕལ་ཆེར་སྣ་ཁུང་སྣ་ཤུན་ཕུང་གྲུབ་ལ་ཕུང་གྲུབ་ལ་ད་ཕུང་གྲུབ་ལ་ད་འདི་ག་ལ་འདི་ཁོ་རང་ epithelial ཕྲ་ཕུང་གི་འདུས་གྲུབ་བཞག་ཡིན་དུས་ག་ལ་འདུས་ཕུང་གྲུབ་ལ་འདུས་བཏགས་བཞག་ལ། ད་འདི་ཡིན་འདི་ནང་ལོགས་ད་ལྟ་སྣ་ཁུང་སྟོང་པ་བཞག་ང་ཚོ་ nasal cavity ལབ་ར་འདི་ལ། Nasal cavity བརྒྱུད་ནས་ཡར་ཕྱིན། ཨ་ནི་ང་ཚོ་སྣ་ཁུང་ནང་ལ་ཤུགས་ཆེ་ག་རེ་སླེབས་ཀྱི་འདུག་སྣབས་རྡོག་མང་པོ་སླེབས་ཀྱི་འདུག mucus དེ། Mucus དེ་ང་རང་ཚོ་གི་ཨ་ནི་འདི་ནང་ལོགས་ཡོད་མཁན་གྱི་ད་ལྟ་ཨ་ནི་ཊི་ཤུ་གཅིག་གི་ད་ལྟ་ཕུང་གྲུབ་གཅིག་གི་མར་བཏོན་བཞག་པ་སླེབས་ཀྱི་ཡོད་རེད་བ། ད་འདི་ཁོ་རང་ལས་ཀ་ཡོད་རེད། ད་ལྟ་སྣ་ཁུང་ནང་ལོགས་ལ་ཡོད་བ་སྤུ་དེ་ཚོ་ཡང་ལས་ཀ་ཡོད་རེད་བ། ཁོ་ག་ལབ་ན་ཡ་ཤུགས་ཆེ་འདི་མིན་ན་བ་སྤུ་དེ་ཚོ་གི་ཤུགས་ཆེ་ག་ལབ་ན་ཨ་ནི་རྫས་ཤུགས་ཆེན་པོ་ཆེན་པོ་རིགས་དེ་ཚོ་ཡར་མ་བཏང་ཡ་ད་བཀག་ཡ་རིགས་དེ་འདྲ་བྱས། དེ་ནས་ཡར་འགྲོ་ན་དེ་སླེབས་དུས་ག་སྣབས་རྡོག་གི་ལས་ཀ་ག་ཆོག་ལབ་ན་ཧ་ད་ང་ཚོ་ mucus དེ་གི་ལས་ཀ་གཙོ་བོ་ག་ཆོག་ན་རྫས་ཡར་རླུང་བརྒྱུད་ནས་ཡར་དུ་སླེབས་རྒྱུ་དེ་ཨ་ནི་སྐམ་པོ་སྐམ་པོ་མེད་པ་བྱས་ཏིས་ཕར་རློན་རློན་ཤ་ཤ་བཟོ་ཡ་ལ་ཕན་ཐོགས་ཡོད་རེད་ལབ་དགོས་ར། སྣབས་རྡོག་ཁོ་རང་གི་ཨ་ནི་འདི་ mucus layer ད་རིམ་པ་འདི་གི་འདིའི་ནང་ལོགས་ལ་ག་རེ་ཡོད་ན་འདིའི་སྒང་ལ་ཨ་ད་ལྟ་ཕྲ་ཕུང་བསྡད་དེ་ཡོད་རེད། དབང་རྩ་ཕྲ་ཕུང་། དབང་རྩ་ཕྲ་མང་པོ་འདུག་བསྡད་དེ་ཡོད་ར། དབང་རྩ་ཕྲ་ཕུང་གི་འདི་བ་འདི་ཕྱོགས་དེ་ག་རེ་བརྡ་ལེན་མཁན་གྱི་རྩ་ཕྲན་ཆ་ཤས་བྱས། དེ་ནས་ཡར་འགྲོ་ན་བརྡ་སྐྱེལ་མཁན་གྱི་རྩ་ཕྲན། བརྡ་སྐྱེལ་རྩ་ཕྲན་དེ་བརྡ་ལེན་རྩ་ཕྲན་ལབ་ཀྱི་ཡོད། འོ་འདུག་སེ་ཡོད་རེད་ལབ་དགོས་ར། ཨ་ནི་འདི་ད་ང་ཚོ་རྫས་འདི་ཡར་སླེབས་དུས་ག་ལ་ད་དཔེར་ན་ང་ཚོ་ཏུ་རི་བཏང་བ་ཡིན་ན་ CH4 ར། འདི་ methane gas ར། CH4 འདི་ཡར་འདུག་སེ་འགྲོ་དུས་ག་ལ་རྫས་འདི་ཡར་སླེབས་དུས་ག་ལ་དེ་ལ་ཨ་ནི་ CH4 ལེན་མཁན་ཡོད་ར། ད་ཁོ་ receptor cell ལབ་འདི་ཁ་སང་ལབ་པ་ནང་བཞིན་རེད། སྒོང་ལྕགས་དང་ལྡེ་མིག་ནང་བཞིན་དགོས་ཀྱི་ཡོད་ར། CH4 དབྱིབས་འདི་གལ་སྲིད་ཨ་ནི་སྒོར་སྒོར་ཞིག་ཡོད་པ་ཡིན་ན་ཨ་དེ་ལེན་མཁན་དེ་དབྱིབས་འདི་སྒོར་སྒོར་ཏག་ཏག་ཁོ་ཚུད་དུས་པ་ཅིག་ར། དེ་གི་ receptor སྣེ་ལེན་ཕྲ་ཕུང་དེ་གིས་ཨ་ནི་རྫས་དེ་ཡར་ལེན་ནས་ཡར་བཏང་ནས་ག་པར་འགྲོ་ལབ་ན་ཨ་ད་ལྟ་ང་ཚོའི་སྣ་ཁུང་སྒང་ལ་ཨ་ནི་ olfactory bulb ལབ་ནས་ཆ་ཤས་གཅིག་ཡོད་ར། དེ་ལ་ olfactory bulb ལབ་དགོས། འདི་ནང་འགྲོ་གི་རེད་ར། ཨ་ནི་ olfactory bulb ལ་སླེབས་དུས་ག་ལ་ olfactory bulb ནང་སླེབས་དུས་ག་ལ་དེའི་ནང་ལོགས་ལ་ག་རེ་དགོས་འདུག་ལབ་ན་དབང་རྩ་ཕྲ་ཕུང་ཚོ་དགོས་འདུག་ད་ད་ལྟ་དེ་ལ་ olfactory nerve ལབ་ར། འདི་ལ། མང་པོ་ཡོད་རེད། ད་ངས་དེ་ལ་བྲིས་ཡས་རི་མོ་ནང་གཅིག་གཉིས་པ་ཞིག་མ་བྲིས་མ་རེད། དེ་ནས་ཧང་སང་མང་པོ་ཡོད་རེད། ད་olfactory nerve། དབང་རྩ་དེ་ཚོའི་བརྒྱུད་ནས་ཡར་འཁྱེར་འགྲོ་གི་རེད། ད་བ་ནས་ཡར་རྫས་དེ་ཡར་སླེབས། རྫས་དེ་ཡའི་སྒང་སྣ་ཁུག་ཡའི་སྒང་སླེབས་དུས་ག་ལ་ཨ་ནི་ད་འདི་ནང་ལོགས་ཁྱེད་ཚོ་པར་ནང་ལྟ་ན་ཁ་དོག་དམར་པོ་ཞིག་འདུག་ཁ་དོག་དམར་པོ་དམར་པོ་དེ་ག་རེ་ན་olfactory bulb ལབ་ལབ་པ་རེད། སྣོམ་ཁང་ལབ་འདུག olfactory bulb ལབ་དེ་བྱས། ཨ་ནི་འདིའི་ནང་ལོགས་ལ་ཡོད་ཕྲ་ཕུང་དེ་ཚོ་སྒུག་བསྡད་འདུག་འདུག་བྱས་ནས་དབང་རྩ་ཕྲ་ཕུང་དེ་ཚོ་གིས་འདི་རྫས་དེ་ཡར་གནས་ཚུལ་ཡར་སླེབས་དུས་ག་ལ་ད། དབང་རྩ་ཕྲ་ཕུང་ཞིག་ནང་ལོགས་སླེབས་ཚར་བའི་རྗེས་ལ་ག་རེ་ཆགས་ཀྱི་ཡོད་ལབ་ན། འདི་ཕྱི་ལོགས་ཀྱི་རྫས་འདི་འདིའི་ནང་ལོགས་ཡར་འཛུལ་ཚར་བའི་རྗེས་ལ་ཨ་ནི་གློག་གི་ངོ་བོ་ལ་ཕར་འགྱུར་འགྲོ་གི་ཡོད་རེད། ད་གློག་གི་ངོ་བོ་ལ་ཕར་འགྲོ་ནས་དེ་ནས་གློག་ངོ་བོ་གཅིག་ནས་གཞན་དག་ཅིག་ལ་pass བྱེད་ཀྱི་ཡོད་རེད་བ། འདུག་བྱས་ནས་ཕར་བརྒྱུད་གཏོང་བྱེད་པ་ལབ་ཀྱི་རེད་བ། ཕར་ཚུར་སྤྲད་ནས་ཨ་ནི་དེ་ནས་ཕར་optic nerve ལབ་ད་ཧ་ད་optic nerve ཟེར་གོ་olfactory nerve གིས་འདུག་སེ་འཁྱེར་འགྲོ་གི་ཡོད་རེད། ཀླད་པ་ནང་ལོགས་ལ་ཡ། འཁྱེར་འགྲོ་ནས། ད་འདི་ལས་སླ་པོ་ཤར། ཡང་ཀླད་པ་ནང་ལོགས་སླེབས་དུས་ག་ལ་ཨ་ནི་ཀླད་པའི་ནང་ལོགས་ཀྱི་ཧ་ད་ག་ལབ་དགོས་རེད། ཆ་ཤས། རི་མོ་ཕལ་ཆེར་འདི་གསལ་བ་ཡོད་ཟེར་ར། ཧ་ད་olfactory bulb ལབ་ཤོག་ད་འདི་བྱས་ར། ཨ་ནི་ཁོང་ཚོའི་བརྒྱུད་ནས་ཨ་ནི་ཀླད་པའི་ནང་ལོགས་ལ་ཆ་ཤས་ཧ་ད་ད་འདི་ལབ་པ་ནང་བཞིན་ཁ་སང་ནང་བཞིན་temporal lobe ལ་ཡར་སླེབས་འགྲོ་གི་ར། ཧ་ད་ང་ཚོ་དྲི་ཚོར་དེ་ཡང་ཁ་ཐུག་ཡར་ཕྱིན་ནས་thalamus ལ་ཕྱིན། Medulla ཕྱིན། Medulla ནས་thalamus ལ་ཕྱིན། ཨ་ནི་thalamus ནས་ཨ་ནི་ཡང་ང་ཚོ་གི་primary ཨ་ནི་auditory olfactory cortex ལ་ནི། Primary olfactory cortex ལ་སླེབས། ཨ་ནི་དེ་ནས་ད་ཕ་གིའི་དྲི་མ་གི་རྫས་དེ་གནས་ཚུལ་ཡར་སླེབས་རྒྱུ་འདི་ཨ་ནི་སྟུག་རིའི་དྲི་མ་ཡིན་པ་ཧ་གོ་ཡ་ཅིག་ཡོད་ར། འོ་འདུག་སེ་བྱས་ནས་སླེབས་ཡོང་གི་རེད་ལབ་པ། ད་འདི་དང་འབྲེལ་བའི་ད་ནི་སྟུག་རི་དང་སྟུག་རིའི་དྲི་མ་ཁ་ན་དྲི་མ་ཚ་པོ་ཡོད་པ་དང་། ད་ཡང་གཅིག་ལམ་སང་ཡང་དྲན་པའི་ངོ་བོ་དྲན་པ་དང་མྱོང་བ་དང་དེ་ཚང་མ་མཉམ་དུ་བྱས་ནས་ཡང་ཀླད་པའི་ནང་ལོགས་ནས་ཚང་མ་ལས་ཀ་མཉམ་དུ་འདུག་སེ་བྱེད་ཡོང་གི་རེད་ལབ་པ་རེད། ད་ཕལ་ཆེར་རོ་མྱོང་བ་ནང་བཞིན་བྱས་ནས་དྲི་ཚོར་དེ་ད་ག་རང་ར། ད་རྫས་ཀྱི་དེ་ཡར་སླེབས། ཨ་ནི་སྣ་སྒོ་སྣ་ག་ལོར་ཨམ་ཅོག་དགོངས་དག་སྣ་ཁུག་ཁོ་རང་ལ་ཕྱིན། དབང་པོ་སྣ་ར་བ། དབང་པོ་སྣ་ནས་ཡར་ཁ་ཐུག་ཡར་འཁྱེར་བྱས་ནས་ཀླད་པ་ལ་འདུག་སེ་འགྲོ་གི་ཡོད་རེད། ར་ཀླད་པ་ལས་ད་འདུག་སེ་བྱས་ནས་ལས་ཀ་བྱས་ན་འདུག་སེ་ཆགས་བསྡད་ཡོད་རེད། ན་ང་ཚོའི་གི་ག་ལབ་དགོས་རེད། ཚོར་བའི་དབང་པོ་ད་ད་རིང་བཞི་པ་དེ་ཕལ་ཆེར་ཚར་ར། རོ་མྱོང་བ་ཡིན་ནའི་རེད། དེ་ཚང་མ་འདུག་སེ་བྱས་ནས་ད་ཕལ་ཆེར་ད་རིང་དེ་བ་ཅིག་མཚམས་བཞག་ན་བསམ་སོང་ར། བདུན་ཕྲག་རྗེས་མ་ཡང་ང་ཚོ་རེག་ཚོར་དང་ཨ་ནི་དམིགས་བསལ་གྱི་ད་སེམས་ངལ་ཐོག་ནས་འདུག་ག་ལ་stress ལབ་དེ་ལིག་ར་ན་ཟུག་དང་འབྲེལ་བ་ཐོག་ནས་འདུག་མུ་མཐུད་ནས་བྲིས་ཡིན། ད་ལན་འདི་ཙམ་ཡིན། ཨ་ནི་གསལ་པོ་མ་ཆགས་ཡོད་ན་ཨ་ནི་དྲི་བ་དྲིས་ཡོད་ན་ཨ་ནི་ལན་རྒྱག་ཡའི་ཐབས་ཤེས་བྱེད་ཀྱི་ཡིན་ལན་ཞུ་ཡ་ཡིན། ལགས་སེ་ཐུགས་རྗེ་གནང་།